འོ་ལགས་སོ། བླ་དཀར་ཚང་ནང་བཞུགས་ཡོད་པའི་ཨ་ནི་ཚོགས་གཙོ་གཙོས་ཚོགས་མི་ཚང་མ་ལོ་ལ་ཡ། རང་རང་གི་གནས་དུས་དང་འཚམས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་ངས་ཞུ་ཡ་འདི་གོར་བོད་དམག་འཁྲུག་ཐེངས་གཉིས་པ་འདི་སྐོར་ལ་ཞུ་གི་ཡིན། ཁ་སང་སྔོན་ལ་ཡ་1625ནས་30འི་བར་ལ་ཡོད་པའི་ཨ་ནི་གོར་བོད་དམག་འཁྲུག་ཐེངས་དང་པོ་འདི་སྐོར་ལ་ཅིག་ཞུས་ཟིན་པ་ཡིན། ད་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་སྤྱིར་བཏང་གསལ་ཁ་མེད་བསྡད་པ་ཅིག་རེད་འདུག་བ། ད་ད་ལྟ་དེ་རིང་ངས་ཞུ་ཡ་འདི་གོར་བོད་དམག་འཁྲུག་ཐེངས་གཉིས་པ་འདིའི་སྐོར་ལ་ཞུ་ཡ་ཡིན། གོར་བོད་དམག་འཁྲུག་ཐེངས་གཉིས་པ་འདི་ནང་ལོགས་ལ་ཡ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བྱས་རེད་བ། གོར་བོད་དམག་འཁྲུག་ཐེངས་གཉིས་པ། གཉིས་པ་གི་སྔོན་མ་དང་ཕྱི་མ་ཟེར་བ། འོ་འདུག་སེ་ཡ་སྡེ་ཚན་གཉིས་ལ་འབྲེལ་བ་ཕྱེ་ནས་ཞུ་གི་ཡིན་རེད་བ། ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། འགའ་ཤས་ཀྱིས་ད་ལྟ་འདི་1788ནས་1792བར་དུ་བཞག་རྗེས་འདི་བས་གོར་བོད་དམག་འཁྲུག་ཐེངས་གཉིས་པ་ཁོ་རང་བཞག་མཁན་ཡོད་རེད་བ། འགའ་ཤས་ཡང་ཐེངས་དང་པོ་དང་གཉིས་པ་འདུག་སེ་དབྱེ་བ་ཕྱེ་གི་ཡོད་རེད། ད་འདི་དབྱེ་བ་ཕྱེ་སྟངས་འདི་མི་འདྲ་མི་འདྲ་རེད་འདུག་བ། ད་ང་རང་གི་ག་རེ་ཞུ་རེད། བསམ་ཚུལ་ཟེར་ནའི་འདྲ་འདུག་ང་རང་གི་ལུགས་གཞིར་བཞག་བྱས་པ་ཡིན་ན་ཨ་ནི། ཁ་སང་1625ནས་30འི་བར་འདི་དམག་འཁྲུག་ཐེངས་དང་པོ་བྱས། ཨ་ནི་ད་ལྟའི་འདི་གཉིས་པ་བྱས། གཉིས་པ་འདིའི་ནང་ལོགས་ལ་ཡ་སྡེ་ཚན་གཉིས་དབྱེ་བ་ཕྱེ་བྱས་རེད་བ། ཨོ། 1788ནས་89བར་འདི་གོར་བོད་དམག་འཁྲུག་ཐེངས་གཉིས་པ་སྔ་པ་འདི་བྱས། སྔ་མ་འདི་བྱས། ཨ་ནི་91ནས་92བར་རྒྱག་ཡ་འདི་ཕྱི་མ་འདུག་སེ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་ཡོད་ར། ད་འདི་ཕྱེ་དགོས་ཡ་རྒྱུ་མཚན་ཚོ་མར་རྗེས་ལ་ཞུ་གི་ཡིན་ར། འོ་ཡ། ད་དེ་རིང་ང་ཚོ་གོར་བོད་དམག་འཁྲུག་ཐེངས་གཉིས་པ་སྔ་མ་སྐོར་ལ་ཅིག་ཞུ་གི་ཡིན། ད་འདིའི་ཐོག་ལ་ཡ་ད་ལྟ་ང་རང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆའི་ནང་བྱས་པ་ན་ད་འདི་རྡོ་རིང་པཎྜི་ཏའི་རྣམ་ཐར་འདི་ད་ཕལ་ཆེར་གྲ་རྒྱས་ཤོས་རེད། འདིའི་ནང་ལོགས་ལ་རྡོ་རིང་པཎྜི་ཏ་རྣམ་ཐར། རྡོ་རིང་པཎྜི་ཏ་བསྟན་འཛིན་དཔལ་འབྱོར་ཁོ་རང་ཆབ་སྲིད་ཀྱི་དཀྱིལ་འཁོར་འདིའི་ནང་ནས་དངོས་སུ་ཞུགས་མཁན་གྱི་མི་གཅིག་ཡིན་པ་སོང་ཙང་ཁོ་རང་གིས་ད་ག་རེ་ཞུ་མཐོང་ཐོས་མྱོང་གསུམ་ག་རེ་བྱུང་ཡོད་པ་འདི་གས་ཚང་མ་ལོ་ད་པཎྜི་ཏ་གི་རྣམ་ཐར་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད་བ། འདི་གཅིག་རེད། ད་འདིའི་སྒང་ལ་ཡ་ཐོས་པ་མང་པོ་ཅིག་ཡང་ང་ཚོ་ག་རེ་ཟེར་ན་ཨིན་ཇི་ཡིག་ཆ་རང་རག་གི་འདུག་ག་ད་ལྟ་འདིར་བཞག་མཁན་དེ་ནས་ཕར་དེབ་གཉིས་ཀྱི་པར་བསྐུར་འདུག་ག་སྤྱིར་བཏང་དེབ་དེ་གསུམ་འདུག་རེད་བ། ད་འདི་ཅིག་འདུག་ག་ག་རེ་ཞུ་རེད། A Comprehensive History of Nepal-China Relations Up to 1955ཟེར་འདི་ལ་ཡ་ཝོ་ལུམ་གཉིས་འདུག་རེད་བ། དེབ་གཉིས་འདུག་འདི་དེབ་པོད་དང་པོ་དང་པོད་གཉིས་པ་དེ་འདྲའི་གི་དེབ་ཕྲེང་གཉིས་བྱས། འདི་ནས་ཡང་ད་ལྟ་འདི་A Documentary History of Nepalese Colonial Mission to China 1792ནས་ཨ་ནི་1906བར་དུ་ག་འདྲ། འདི་འདིར་བཞག་ག་རེ་ཞུ་རེད། ད་ལྟ་1792ཀྱི་རྗེས་ལ་ཡ་ད་1792ལོ་ལ་ཡ་བོད་ཀྱི་ནེ་པ་ལི་དང་ད་ལྟ་ད་བལ་ཡུལ་ལ་ར། བལ་ཡུལ་དང་རྒྱ་ནག་བར་ལ་ཡ་ཆིངས་ཡིག་བཞག་པ་རེད། ད་འདི་ང་ཚོ་མང་པོ་ཅིག་གིས་བོད་པའི་ཆིངས་ཡིག་རེད་ལབ་ཀྱི་རེད། ད་བོད་དང་བལ་ཡུལ་གྱི་ཆིངས་ཡིག་རེད་ལབ་ཀྱི་རེད། ད་ང་རང་གི་ལོ་རྒྱུས་ཡིག་ཆ་དུ་བལྟས་པ་ནི་ད་འདི་བོད་དང་མ་རེད། འདི་ག་རེ་ཞུ་རེད། བལ་ཡུལ་དང་རྒྱ་ནག་གི་ཡིག་ཆ་ཡིན་པ་འདི་ད་དེབ་འདིའི་ཐོག་ནས་ཁ་གསལ་པོ་བཀྲལ་ཐུབ་ཀྱི་འདུག་ར། བྱས་ཙང་འདིའི་ནང་ལོགས་ལ་ག་རེ་ཡོད་ཟེར་ན་ང་ནི་ཀོན་ཁོ་ནལ་མི་ཤན་ལབ་འདུག་ཀོན་ཁོ་ནལ་ལབ་འདི་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་ད་ག་རེ་ཞུ་རེད། བལ་ཡུལ་ནས་མར་རྒྱ་ནག་གོང་མ་ལ་ཡ་ག་རེ་ཞུ་རེད། ད་རྟེན་འབུལ་འཚམས་འདྲི་ཞུ་ག་འདུག་ཟེར་ཡ་འགྲོ་ཡ་ཞིག་འདུག་ར། དེ་1792ནས་1906བར་དུ་ཐེངས་མ་18ཕྱིན་ཞེས་ར། ད་དེ་དེབ་དེ་ཆ་ཚང་འོ་དེའི་སྐོར་རེད། ཐེངས་མ་ག་དུས་ག་དུས་ཕྱིན་ངས་དེ་ནས་དཔེ་མཚོན་གཅིག་རང་གཅིག་བསྐུར་བཞག་ཡོད་ར་བ། ཨང་ག་དུས་ཕྱིན་མིན། ཨ་ནི་སྐབས་དེ་དུས་སྐུ་ཚབ་སུ་ཡིན་མིན། ཅ་ལག་ག་རེ་ག་རེ་འཁྱེར་ཡོད་མེད། དུས་ཚོད་ག་ཚོད་འགོར་མིན་དང་ཆ་ཚང་ལོ་འདུག་ངས་དེ་ནས་ཕར་ཐེངས་དང་པོ་དེའི་སྐོར་གྱི་ཡིག་ཆ་དེ་ངས་ཚུར་ཨིན་ཇི་ནས་ཚུར་བོད་ཡིག་ལ་བསྒྱུར་རྗེས་ངས་ཕར་ཅིག་དཔེ་མཚོན་འདྲ་བོ་ཅིག་བསྐུར་བཞག་དེ་འདྲའི་ཐེངས་18ཕྱིན་ཡོད་པ་རེད། ད་གང་མདོར་བསྡུས་བཤད་པ་ཡིན་ན། འོ་འདིའི་སྐོར་གྱི་ལོ་རྒྱུས་ཡིག་ཆ་ཆ་ཚང་དེ་འདི་རེད། བྱས་ཙང་ད་ལྟ་འདིའི་ནང་ལོགས་ལ་ངས་དེབ་གསུམ་ཅིག་བསྐུར་ཡོད། ད་དེབ་གཉིས་བྱས། ཨ་ནི་དེབ་གཅིག་ལ་ཡ་དེ་འདི་འདུག་བ། ཝོ་ལུམ་དང་པོ་དང་གཉིས་པ་བྱས་ར། དེ་ནས་དེ་བྱས་ནས་གང་ལྟར་ཁྱོན་བསྡོམས་ནས་འདི་དེབ་གསུམ་ཅིག་འདུག་ར། ད་ཡ་རྩོམ་པ་པོ་གཅིག་རེད་ཤག་བི་ཇེ་ཀུ་མར་མ་ནན་དར་ཟེར་གང་ལྟར་བལ་ཡུལ་གྱི་ད་ལྟ་སློབ་གྲྭ་གཅིག་གི་འདི་རེད་ཤག་ར། ཊི་བྷུ་ཝན་ཡུ་ནི་ཝར་སི་ཊི་ལབ་ཀྱི་འདུག་བ། འོ་འདི་བལ་ཡུལ་གྱི་སློབ་གྲྭ་ཆེན་མོ་ཅིག་འོ་འདིའི་ནང་ལོགས་ཀྱི་ད་ཅིག་གི་ལོ་རྒྱུས་དགེ་རྒན་ཅིག་རེད་ཤག་ཁོ་རང་། འོ་ཁོ་རང་གིས་བརྩམས་བཞག་གི་དེབ་གསུམ་ཅིག་འདུག་འདིའི་ནང་ལོགས་ལ་ཡང་ང་ཚོ་བོད་པའི་ལོ་རྒྱུས་ནང་ཡིག་ཆ་ནང་མ་གསལ་བ་དེ་འདྲ་མང་པོ་ཞིག་འདུག་འོ་འདི་གས་ངས་ཚུར་ཁ་གསབ་བྱས་ནས་ཨ་ནི་འདི་ཞུ་ཡག་འབད་བརྩོན་ཞུ་གི་ཡིན་ར། འོ་འདི་ཅིག་སྔོན་འགྲོ་འདྲ་པོ་ཅིག་ཡིན། ད་འདི་ནས་ཐེངས་མ་གཉིས་པ་ར། ད་ལྟ་1788ནས་89བར་དག་གི་བོད་དང་ད་གོར་ཁ་ཟེར་ནས་འདྲ་འདུག་འོ་འདིའི་བར་ལ་ཡ་གོར་བོད་དམག་འཁྲུག་ཐེངས་གཉིས་པ་བྱུང་ཡོད་རེད་བ། འདི་བྱུང་དགོས་ཡག་གི་སྔོན་ལ་དགོས་པ་རྒྱུ་མཚན་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ཉུང་ཉུང་ཞུ་གི་ཡིན་ར། ད་འདིའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། སྤྱིར་བཏང་ད་ དམག་འཁྲུག་དེ་བྱུང་བའི་སྐབས་ལ་ཡ་ད་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་འདུག་ར། ད་ཡིན་པ་ནས་ཚུར་མདོར་བསྡུས་འདྲ་བོ་བཟོས་ན་ཕལ་ཆེར་ཁག་ལྔ་དྲུག་ཞུས་ན་འགྲིག་གི་འདུག་ར། དང་པོ་འདི་གནས་ཚུལ་དེ་བྱུང་དགོས་ཀྱི་རྒྱུ་རྐྱེན་གཅིག་འདི་ག་པར་ཐུག་གི་ཡོད་རེད་ཞུས་པ་ཡིན་པ་ནི་ད་ལྟ་དེ་ཀྲམ་ཀ་ལ་ཐུག་གི་འདུག་ག་གོ་ཀྲམ། ད་ཁ་སང་ངས་ལས་ཅིག་ཞུས་པ་ཡིན། ཁ་སང་1645་ལོ་ལ་ཡ་བོད་དང་བལ་ཡུལ་བར་ལ་ཡ་ཆིངས་ཡིག་བཞག་སོང་ང་། ཆིངས་ཡིག་བཞག་རྗེས་ཨ་ནི་ད་བོད་ལ་ཡ་སྐབས་དུས་ཀྲམ་ཀ་ཡོད་ར་དངུལ། ཀྲམ་ཀ་འདི་བལ་ཡུལ་ནས་པར་བརྒྱབ་ནས་ཕར་བོད་ལ་བཏང་གི་འདུག་བ། བོད་ནས་བལ་ཡུལ་ལ་ཕར་གསེར་དང་དངུལ་རྡོག་རྡོག་སྤྲད། ཨ་ནི་འདི་བལ་ཡུལ་གྱི་དེ་ཡ་ཀྲམ་ཀ་བཟོས། ཨ་ནི་ཕར་བོད་ལ་བཏང་གི་ཡོད་རེད། འོ་འདི་བྱས་ནས་ད་དེ་ནས་ཁ་སང་སྔས་མ་ནས་འདུག་སེ་ཡ་བཏང་བསྡད་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་ཁ་སང་གོང་ལ་ཞུས་པ་ནང་བཞིན་1769་ལོ་ལ་ཡ་ད་ལྟ་གོར་ཁ་གིས་ཨ་ནི་སྐབས་དེ་དུས་ཀྱི་དེ་སྔོན་ལ་ཡིན་པ་ནི་རྒྱལ་ཕྲན་གསུམ་ཅིག་འདུག་བ། དེ་ཡ་ཆ་ཚང་ལ་དབང་བསྒྱུར་བྱས་རྗེས་ཨ་ནི་གོར་ཁ་རྒྱལ་ཕྲན་གྱིས་ད་བལ་ཡུལ་ཡོངས་རྫོགས་དབང་བསྒྱུར་བྱེད་ཡག་གི་དུས་ཚོད་ཆགས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེའི་པར་གྱི་ག་རེ་ཞུ་བ་རེད། ད་ཀྲམ་ཀ་པར་རྒྱག་ཡག་གི་དབང་ཆ་ཚང་མ་ལོ་སུ་ལ་རག་པ་རེད་ཟེར་ན་གོར་ཁ་གཞུང་ལ་རག་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་སྔོན་ལ་ཡ་ད་ལྟ་བལ་པོའི་ངོས་ནས་ཡང་ཕར་བོད་ལ་ཡ་དེ་འདྲའི་ཀྲམ་ཀ་མང་པོ་བཏང་། ཀྲམ་ཀའི་ནང་ལ་ལྷད་དེ་འདྲའི་མང་པོ་ཞིག་རྒྱབ་ཀྱི་ཡོད་ཟེར་བ། ད་ཡིན་པ་ཡིན་ན་ད་ལྟ་1769་ལོའི་རྗེས་ལ་ཡིན་པ་ཡིན་ན་ད་དབང་ཚད་དེ་གོར་ཁ་ལ་རག་པ་སོང་ཙང་ཨ་ནི་གོར་ཁས་དེ་ནས་མར་མུ་མཐུད་ཅིག་བཏང་དུས་ཙང་ནས་སྔས་མ་གི་ཀྲམ་ཀ་ལྷད་ཡོད་པ་འདི་དང་ད་ལྟ་ཀྲམ་ཀ་གཞུང་གསར་པ་གི་ར་གོར་ཁ་གཞུང་གསར་པ་གི་ཀྲམ་ཀ་ལྷད་མེད་པ་འདི་གཉིས་ལ་ཡ་བོད་གཞུང་ངོས་ནས་ག་རེ་ཞུ་བ་རེད། གོང་རིན་ཐང་ཡོད་ར་འཛའ་ཐང་དེ་གཅིག་པ་གཅིག་རྐྱང་སྤྲད་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་གོར་ཁ་གཞུང་གསར་པ་གིས་བོད་ལ་ཕར་བོད་གཞུང་ལ་འབྲེལ་བ་བྱས་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ་དུས་ཙང་ནས་འདི་ང་ཚོ་བོད་གཞུང་གིས་རྩ་བ་ཉིད་ནས་དེ་ལ་ཡ་དོ་སྣང་སྤྲད་མི་འདུག་ག་ཡ་བྱས་མི་འདུག་ག་དེའི་དབང་གིས་ཨ་ནི་ག་རེ་ཟེར་ན་ད་གོར་བོད་བར་ལ་ཡ་དམག་འཁྲུག་ཅིག་བྱུང་བ་རེད། འོ་དེ་འདྲ་ཅིག་བཤད་སྲོལ་ཅིག་འདུག་ར། འདི་ད་ཆ་རྐྱེན་དང་པོ་མ་རེད། ག་རེ་ཞུ་རེད། རྒྱབ་ལྗོངས་གནས་ཚུལ་དང་པོ་དེ་གཅིག་རེད་ཤག་ར། དམག་འཁྲུག་གི་ད་ཡོང་དགོས་ཡའི་རྒྱུ་མཚན་འདྲ་པོ་གཅིག་དེ་རེད། གཉིས་པ་ནས་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་བཀའ་བློན་མདོ་མཁར་བ་བསོད་ནམས་དབང་རྒྱལ་ཞུ་མཁན་འདུག་ར། ཁོ་རང་ད་ལྟ་བལ་ཡུལ་དང་བོད་བར་གྱི་དེ་འདྲ་རེད་ཤག་ད་ག་རེ་ཞུ་རེད། ས་མཚམས་ཀྱི་ནང་ལོགས་ལ་ཡ་ད་ལྟ་སྲུང་བྱེད་མཁན་གྱི་བོད་པའི་བཀའ་བློན་ཅིག་རེད་ཤག་ཁོ་རང་ཕ་གིར་ཡ་བོད་དང་བལ་ཡུལ་གྱི་ས་མཚམས་ལ་ཡ་བཞུགས་པའི་སྐབས་ལ་ཡ་བལ་པོའི་ཚོང་ཟོག་ལ་ཡ་ཁྲལ་ཐོལ་པ་རྒྱག་ཡ་ལ་སོགས་པ་དང་ཨ་ནི་གཅིག་གི་བལ་པོའི་ཚོང་ཟོག་ལ་ཡ་ག་རེ་ཞུ་རེད། ཡང་གཅིག་གི་ག་ད་བཀག་སྡོམ་བྱེད་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་ཤག་དེ་ཡིན་དུས་ཙང་ནས་ག་རེ་ཟེར་ན་ཡང་བལ་ཡུལ་གཞུང་གིས་གཅིག་གི་ག་རེ་ཞུ་རེད། ད་བལ་ཡུལ་གཞུང་ཟེར་ནས་འདྲ་འདུག་གོར་ཁ་གིས་ང་ཚོ་བོད་ལ་ཡ་ལྟ་ཚུལ་ལེགས་པོ་བྱུང་མེད་པ་གཅིག་རེད་ཤག་དེ་ནས་གཅིག་འདི་ག་རེ་ཟེར་ན་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཐོག་ལ་འདི་ཞུ་གི་ཡོད་རེད། ག་རེ་ཟེར་ན་གནད་དོན་འདི་ཕལ་ཆེར་གནད་དོན་འདི་ག་རེ་ཞུ་གི་རེད། ཛ་དྲག་པོ་ཅིག་རེད་ཤག་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཡོད་རེད་བ། པཎ་ཆེན་སྐུ་ཕྲེང་དྲུག་པ་བློ་བཟང་དཔལ་ལྡན་ཡེ་ཤེས། ཁོང་མར་རྒྱ་ནག་ལ་ཡ་ཕེབས་གནང་བྱེད་དུས་ཙང་ནས་ད་ཅིག་གི་ད་ལྟ་རྒྱ་ནག་རེད། བོད་པ་རེད། སོག་པོ་རེད་ལ་སོགས་པ་འདི་འདྲས་ཀྱིས་ཁོང་ལ་ཡ་ད་དད་རྟེན་གྱི་དངོས་རྫས་མང་པོ་ཞེ་པོ་ཅིག་ཕུལ་ཡོད་ས་རེད། ཡིན་པ་ཡིན་ན་ཡང་དངོས་རྫས་མང་པོ་ཕུལ་རྒྱུ་འདི་གས་ལ་ཡ་ད་རླུང་རྟ་མ་རྒྱུག་པ་ཟེར་ན་འདྲ་འདུག་སྟབས་མ་ལེགས་པ་ཅིག་ལ་ཡ་1780་ཐམ་པ་ལོ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་མ་གིར་ཡ་རྒྱ་ནག་རྒྱལ་ས་པེ་ཅིན་ལ་ཡ་སྐུ་གཤེགས་འདུག་བ། ད་ཡིན་པ་ཡིན་ན་ཁོང་གིས་ད་རྒྱུ་དངོས་ཡོད་རེད་བ། རེད་བ། ཅ་ལག་ཅིག་ད་མི་མང་ཚོས་ཕུལ་བཞག་རྒྱུ་གི་རྒྱུ་དངོས་ཕོན་ཆེན་པོ་འདི་གས་ལ་ཡ་ད་ག་རེ་ཟེར་ན་ཁོ་རང་གི་ད་ལྟ་ཚ་བོ་གཉིས་བར་ལ་འཆམ་མི་འདུག་བ། གཅིག་དེ་ཁོ་རང་གི་འདིར་ཞིག་ག་རེ་ཞུ་རེད་ཟེར་ན་ཕྱག་མཛོད་འདྲ་བོ་ཞིག་བཞག་ར། ཕྱག་མཛོད། ཕྱག་མཛོད་དྲུང་པ་ཧུ་ཐོག་ཐུ་བློ་བཟང་སྦྱིན་པ་ཟེར་གཅིག་འདུག་དེ་ནས་གཅིག་དེ་ཁོ་རང་གི་ཚ་བོ་རེད་བཞག་ར། ཞྭ་དམར་སྤྲུལ་སྐུ་སྐུ་ཕྲེང་10་པ་ཆོས་གྲུབ་རྒྱ་མཚོ། བྱས་ཙང་ཁོ་རང་གཉིས་བར་ལ་རྩ་བ་ཉིད་ནས་འཆམ་མི་འདུག་ག་ད་མདོར་བསྡུས་བཤད་ན་རྒྱུ་ལ་ཡ་འཆམ་མི་འདུག་ག་པཎ་ཆེན་སྐུ་ཕྲེང་དྲུག་པ་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི་རྒྱུ་དངོས་ལ་ཡ་མ་འཆམ་པའི་དབང་གིས་ཨ་ནི། ད་ལྟ་ཁར་ཅ་ལག་དེ་གའི་ཚང་མ་ལོ། ཁོ་རང་གི་ཕྱག་མཛོད་ཡོད་རེད་བ། ཕྱག་མཛོད་དྲུང་པ་ཧུ་ཐོག་ཐུ་གིས་ཨ་ནི། མང་པོ་ཅིག་དགོན་པ་ལ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་དགོན་པ་ལ་ཡར་ཕུལ། ཨ་ནི་མང་པོ་ཅིག་སོ་སོ་སྒེར་གྱིས་ཉར་བསྡད་ཡིན་ས་རེད། ཉར་བྱས་ཨ་ནི་དེ་ལ་ཡར་ཞྭ་དམར་སྤྲུལ་སྐུ་སྐུ་ཕྲེང་10་པ་ཆོས་གྲུབ་རྒྱ་མཚོ་ལ་ཡར་ཐོབ་མི་འདུག་ག་ཐོབ་མེད་པའི་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ན་ཚུར་བལ་ཡུལ་ལ་ཡར་སྐྱབས་བཅོལ་ལ་ཡོང་བྱས་ཨ་ནི་ཅིག་གིས་བལ་ཡུལ་གཞུང་དང་མཉམ་དུ་ལ་ཡར་ག་རེ་ཞུ་དགོས་རེད་ད། བལ་ཡུལ་གཞུང་ཟེར་ནས་ད་གོར་ཁ་དང་མཉམ་དུ་ལ་ཡ་ཕ་གིའི་ག་རེ་ཞུ་དགོས་རེད་ད། ངན་པ་ལག་སྦྲེལ་བྱས་པ་ཟེར་ནས་འདྲ་འདུག་འོ་འདི་འདྲས་བྱས་ནས་བོད་ལ་ཡ་དམག་བྱུང་ཡ་འདི་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་གཅིག་རེད་ཤག་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་པ་ནི་ང་ཚོ་བོད་ཀྱི་སྐབས་དེ་དུས་ནས་ད་བལ་ཡུལ་ནས་བོད་ལ་ཡ་ང་ཚོ་ཀྲམ་ཀ་སླེབས་ཀྱི་ཡོད་རེད་བ། ད་ཡིན་ནའི་བོད་ནས་ཕར་བལ་ཡུལ་ལ་ཚྭ་བཙོང་གི་འདུག་ག་ཚྭ་བཙོང་པའི་སྐབས་ལ་ཡང་ང་ཚོ་བོད་པ་ཚོས་མགོ་བདེ་པོ་འཁྲབ་འཁྲབ་བྱས་ཚྭ་གི་བར་ལ་ཡ་ཅིག་གི་བསྲེས་སྤྲད་ག་རེ་ཞུ་དགོས་རེད་ད་ཅིག་གི་ཚྭ་ལ་ཡ། ག་རེ་ཞུ་ལྷད་རྒྱག་ཡ་འབྱོར་བ། ཚྭ་ནང་ལོགས་ལ་ཡ་གཅིག་གི་ཅ་ལག་གཞན་དག་བླུག་ཡ་ལ་སོགས་པ་ད་དེ་འདྲའི་གང་ལྟར་ཚྭ་ལ་ཡ་བསྲེ་ལྷད་བརྒྱབ་བྱས་ཨ་ནི་གོར་ཁ་ལ་ཕར་བཙོང་དུས་ཙམ་ཡང་འདིའི་བར་ལ་རྙོག་དྲ་བྱུང་ཡ་གཅིག་བྱས། འོ། དེ་འདྲའི་གི་གཅིག་རེད་ཤག་རྙོག་དྲ་བྱས། ད་དེ་ནས་ང་རང་ཚོ་ ག་རེ་ཟེར་ན་ད་ལྟ་བོད་རང་ལ་ཆ་བཞག་པ་ཡིན་ན་ད་ཅིག་དེའི་བར་དུ་ད་1727 8་འདིའི་བར་ལ་ད་ཅིག་དབུས་གཙང་གཉིས་ཀྱི་བར་ལ་བཀའ་བློན་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་པ་དེ་བྱས་ནས་རྦད་དེ་རྙོག་དྲ་མང་པོ་བྱས་ནས་ཕ་གིར་ཡང་ང་ཚོ་བོད་པའི་ད་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་ཆགས་པའི་སྐབས་དེ་འདྲ་ཅིག་ལ་ཡང་ཨ་ནི་བལ་ཡུལ་གཞུང་གིས་ཟེར་ནའི་འདྲ་འདུག་ད་གོར་ཁ་གིས་ཨ་ནི་ཕར་བོད་ལ་ཕར་དཔུང་འཇུག་བྱེད་ཡག་གི་གནད་དོན་འོ་འདི་འདྲའི་འདྲ་བོ་ཆགས་བསྡད་ར། གང་ལྟར་ཀྱང་གནས་ཚུལ་འདི་འདྲའི་ཅིག་ལ་མང་པོ་ཅིག་ལ་ད། རྒྱུ་རྐྱེན་མང་པོ་ཡོད་ར། སྤྱིར་བཏང་རྒྱུ་རྐྱེན་ད་མང་པོ་ཡོད་རེད། ད་ཡིན་པ་ནས་མང་ཆེ་ཤོས་འདྲ་བོ་ཅིག་ད་ད་ལྟ་གོང་དུ་ཞུས་པ་གནས་ཚུལ་འདི་འདྲའི་འདྲ་བོ་ཅིག་རེད། གནས་ཚུལ་འདི་ག་ལ་གཞི་བཞག་བྱས་ཨ་ནི་ག་རེ་ཟེར་ན། གོར་ཁ་གིས་ད་ལྟ་བོད་ཀྱི་ཨ་ནི་གཉའ་ལམ་དང་སྐྱིད་རོང་དང་རོང་ཤར་དང་ཨ་ནི་ཅིག་ག་རེ་ཞུ་རེད། དིང་རི་ཤེལ་དཀར་ལ་སོགས་པ་འདི་འདྲའི་གི་ད་ལྟ་བོད་ཀྱི་ལྷོ་ཕྱོགས་ས་ཁུལ་ལ་ཡོད་པའི་ད་ལྟ་རྫོང་བཞི་ཅིག་འདུག་ཟེར་ཡ། ད་ཨ་ནི་བལ་ཡུལ་གཞུང་གིས་ད་བདག་བཟུང་བྱས་འདུག་བ། བདག་བཟུང་བྱས་པས་མ་ཟད་ཨ་ནི་ཅིག་གི་ག་རེ་ཞུ་རེད། བོད་གཞུང་ལ་ཡ་ད་ཅིག་གི་རྙོག་དྲ་བཤད་ཡག་དེ་འདྲ་མང་པོ་ཅིག་བྱུང་འདུག་བ། བྱུང་དུས་ད་ནས་ད་སྐབས་དེ་དུས་ད་ནས་ད་ལྟ་རྡོ་རིང་པཎྜི་ཏ་བསྟན་འཛིན་དཔལ་འབྱོར་ལ་སོགས་པ་དེ་ཚོས་ད་མི་མང་པོ་ཅིག་ཕྱིན་བྱས་ད་ཡ་གོར་ཁ་དང་མཉམ་དུ་དམག་བརྒྱབ་ཤག་ང་ཚོ་ར་བོད་གཞུང་གིས་གོར་ཁ་ལ་དམག་བརྒྱབ་པ་ཡིན་ན་ཡང་སྐབས་དེ་དུས་རྦད་དེ་བོད་ཕམ་ཤག་ར། ད་བོད་སྐབས་དེ་དུས་ནས་ག་རེ་ཟེར་ན་ལག་ཆའི་ཆ་ནས་ཡོད་མ་རེད། ག་རེ་ཡིན་པ་ནས་རྦད་དེ་སྐྱོ་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི། གོར་ཁ་ལ་ཕ་གིར་ཡར་ལམ་སྟོན་བྱེད་མཁན་ཡོད་རེད་རེད་བ། ད་ནང་བཞིན་ཅིག་གི་ལག་ཆ་དང་ག་རེའི་ཆ་ནས་ཡིན་པ་ཡིན་ནའི་ཁོང་ཚོ་ཡག་པོ་ཡོད་དུས་ཙ་ནས་ཨ་ནི་གང་ལྟར་སྤྱི་ལོ་1788ལོ་དང་89ལོའི་བར་དེ་ལ་ང་ཚོ་བོད་དང་གོར་ཁའི་བར་ལ་དམག་བརྒྱབ་བྱས་ད་མཐའ་མ་དེ་ལ་ང་ཚོ་ཕམ་པ་རེད། བོད་ཕམ་པ་རེད། ད་གོར་ཁ་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་དུས་ཙ་ནས་ཨ་ནི་ག་རེ་བྱས་པ་རེད། ད་ཁོང་ཚོས་དེ་ལ་ཡ་གྲོས་ཆོད་བཞག་ད་དེ་ལ་ཡ་མང་པོ་ཅིག་འདི་རེད་ལབ་ཀྱི་འདུག་བ། ཆིངས་ཡིག་ངས་བྱས་ན་ད་དེ་ཆིངས་ཡིག་རང་དེ་རྩ་བ་ཉིད་ནས་བཞག་ཐུབ་མི་འདུག་ར། ཆིངས་ཡིག་རང་དེ་ཡིན་ས་མ་རེད་བསམ། ད་འདི་ག་རེ་ཟེར་ན། ད་ལྟ་ངས་གོང་ལ་ཡང་བསྐུར་གཅིག་བསྐུར་བཞག་ཡོད། ད་འདི་ཕལ་ཆེར་བོད་གོར་ཁ་གཞུང་གི་ར། བལ་ཡུལ་གཞུང་གིས་ང་ཚོ་བོད་པ་ལ་ཡ་ག་རེ་ཞུ་ད། གྲོས་ཆོད་འདྲ་བོ་འདི་འདྲ་བཞག་འདུག་ག་འོ། གྲོས་ཆོད་དོན་ཚན་10ཞིག་བཞག་ར། ད་དེབ་འགའ་ཤས་ནང་ལ་དབྱིན་ཇིའི་དེབ་འགའ་ཤས་ནང་དོན་ཚན་10བཀོད་ཤག་འགའ་ཤས་ནང་15འདྲ་བཀོད་ཤག་ད་ཡིན་པ་ནས་10དེ་ངས་གོང་ལ་ཡ་དབྱིན་ཇིའི་ཐོག་ནས་བསྐུར་ཡོད་ལ་བོད་ཡིག་ཐོག་ནས་འདུག་སེ་ཡ་བསྐུར་བཞག་ཡོད་ར། འོ་དེ་ཡིན་དུས་ད་འདིའི་ནང་ལ་ཡ། ད་ལྟ་ག་རེ་ཞུ་དགོས་རེད། ཆ་ཚང་ཅིག་བཀོད་ཡོད་རེད་བ། དང་པོ་འདི་རེད་འདུག་བ། བོད་གཞུང་ནས་བལ་ཡུལ་གཞུང་གསར་པའི་ཊམ་ཀ་ཁས་ལེན་དགོས་ཡོད། བལ་ཡུལ་གཞུང་རྙིང་པའི་སྐབས་ལ་བོད་ལ་འཁོར་རྒྱུག་བྱས་པའི་མ་ལའི་ཊམ་ཀ་གཉིས་དང་ད་ལྟ་བལ་ཡུལ་གཞུང་གསར་པའི་ཁོངས་སྒོ་སྲུང་ཚོ་བརྗེ་པོ་རྒྱག་རྒྱུ་ཁས་ལེན་གཏན་འབེབས་བཟོ་དགོས་པ་སོགས། འོ་འདི་འདྲ་ཡིན་དུས་ད་ནི་གཅིག་ཏུ་རྙོག་དྲ་དེ་ད་ག་རང་ཐུག་འདུག་བ། ཊམ་ཀ་འདི་ལ་ཐུག་འདུག་བ། སྔན་མ་ཡིན་པ་ནི་དེ་ཡ་ག་རེ་ཞུ་དགོས་རེད་ན། མ་ལ་གི་རྒྱལ་རྒྱུད་དང་ཤར་རྒྱལ་རྒྱུད་ཟེར་རྒྱལ་རྒྱུད་གཉིས་ཀྱི་ཐོག་ནས་ཕར་བོད་ལ་ཡ་ཊམ་ཀ་བཏང་གི་འདུག་ད་ད་ལྟ་ག་རེ་ཟེར་ན་རྒྱལ་ཁབ་གཅིག་ཆགས་པ་རེད་བ། ཤར་རྒྱལ་རྒྱུད་དེ་ཆགས་པ་སོང་ཙང་ཨ་ནི་མ་ལ་རྒྱལ་རྒྱུད་ཀྱི་ཊམ་ཀ་དེ་ད་བོད་ནང་ལ་ཡ་བཏང་ཆོག་གི་མེད། ལྷག་པར་དུ་ག་རེ་ཟེར་ན་སྔན་མ་ད་ལྟ་ལྷག་པར་དུ་གང་ལྟར་ད་ན་ད་ལྟ་བལ་ཡུལ་འདི་ཨ་ནི་གོར་ཁ་གཞུང་གསར་པས་ཟིན་ཡོད་སོང་འདི་ཨ་ནི་ག་རེ་ཟེར་ན་ཁས་ལེན་བྱེད་དགོས་ཡིན། འདི་ལ་ཡ་ག་རེ་ཟེར་ན་ཨ་ནི་ཅིག་ག་རེ་ཞུ་བརྩི་སྲུང་ཞུ་དགོས་ཡོད། འོ་འདི་གཅིག་རེད། ད་བྱས་ཙང་དུས་ཡུན་རིང་པོ་ཅིག་ནང་ལ་ཊམ་ཀ་གི་གནས་ཚུལ་འདི་མང་པོ་བྱུང་འདུག་བ། འདི་གཅིག་བྱས། ད་དེ་ནས་དོན་ཚན་གཉིས་པ་འདི་རེད། བོད་གཞུང་གིས་གོར་ཁ་རྒྱལ་ཁང་ལ་ལོ་རེར་ཨ་ནི་ག་རེ་ཟེར་ན་རྡོ་རྫས་300འགྲམ་པ་སྤྲད་རྒྱུ་འདུག་ག་འདི་ག་རེ་ཟེར་ན་ད་ད་ལྟ་བལ་ཡུལ་གཞུང་ཟེར་ནས་འདྲ་འདུག་གོར་ཁ་གིས་ཨ་ནི་ང་ཚོ་བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་ད་གཉའ་ལམ། སྐྱིད་རོང་། དིང་རི། འོ་ད་ག་ནང་བཞིན་ཅིག་རོང་ཤར་ལ་སོགས་པ་འདི་འདྲའི་གི་ག་རེ་ཟེར་ན་རྫོང་ཁག་བཞི་ཞིག་ད་ལྟ་ག་རེ་ཟེར་ན་བལ་ཡུལ་གཞུང་གིས་བཙན་འཛུལ་བྱས་བསྡད་ཡོད་རེད་བ། བཙན་དབང་བྱས་ནས་བཟུང་བསྡད་ཡོད་རེད། བྱས་ཙང་ད་འདི་གས་ལ་ཕར་ར་སློག་དགོས་པ་ཡིན་པ་ཡིན་ན་ད་ང་ཚོ་བོད་གཞུང་ངོས་ནས་ས་ཆ་འདི་གས་ང་ཚོའི་ཡིན། ང་ཚོར་ཚུར་དགོས་ཡོད་ལབ་དགོས་ར། ད་གོར་ཁ་གཞུང་ག་རེ་ཟེར་ན་ཕར་སློག་དགོས། ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཁྱོད་རང་ཚོས་ང་ཚོ་ལ་ཡ་ལོ་རེ་རེ་ལ་རྫོང་རེ་རེ་ལ་ཡ་རྡོ་རྫས་300 300དགོས་ཡོད། ད་འདིར་ད་རྡོ་རྫས་300ལབ་དུས་ད་ནི་དེ་ཡ་གོར་ཁ་སྐབས་དུས་ད་ནི་དངུལ་བྱས་པ་ཡིན་ན་57600ཙམ་པ་རེད་དོ། ད་རྫོང་ཁག་བཞི་ལ་བསྒྱུར་ད་འདི་རྫོང་ཁག་རེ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 ་ལ་རྡོ་རྫས་300ཡིན་ན་ད། རྫོང་ཁག་འོ་ཅིག་ག་རེ་ཞུ་རེད། རྫོང་ཁག་བཞི་ལ་ཕར་བསྒྱུར་བ་ཡིན་པ་ན་ད་རྡོ་རྫས་1200ཆགས་སོང་ཨ། ད་འདི་ལོ་རེ་རེ་རེ་སྤྲད་དགོས་རེད་ད། ད་འདི་མ་རྗེས་ལ་མ་ཐོན་གྱི་རེད་བ། དེ་གཅིག་རེད། དེ་གཅིག་ང་ཚོ་ལ་ག་རེ་ཞུ་ད་བཙན་བཀའ་བཏང་འདུག་བ། ད་དེ་ནས་གསུམ་པ་འདི་ག་རེ་ཟེར་ན་འདིར་བཞག་གོར་དམག་རྣམས་ཀྱིས་བདག་བཟུང་བྱས་པའི་ད་ལྟ་བོད་ཀྱི་རྫོང་ཁག་གོར་དམག་རྣམས་ཀྱིས་བདག་བཟུང་བྱས་པའི་ད་ལྟའི་བོད་ཀྱི་རྫོང་ཁག་བཞི་པོ་དེ་ནས་ཕྱིར་འཐེན་བྱེད་རྒྱུ། དོན་ཚན་འདི་ཆ་རྐྱེན་བརྗོད་དོན་བོད་གཞུང་ནས་གོར་ཁར་ཐེངས་དང་པོའི་དཔྱ་ཁྲལ་འབུལ་རྟེན་ཐེངས་དང་པོ་དེ་སྤྲད་ཚར་ནས་རྗེས་དེ་མ་ཐག་ལག་ལེན་བསྟར་རྒྱུ་ཟེར། བྱས་ཙང་ད་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འོང་། ལོ་རེ་རེ་ལ་རྡོ་རྫས་300 300ར། རྫོང་རེ་རེ་རེ་ནས་ཨ་ནི་རྡོ་རྫས་300 300ཡར་བལ་ཡུལ་གཞུང་ལ་ཡར་རྩིས་རྒྱག་དགོས་ཡོད། ཨ་ནི་ད་ལོའི་འདི་ཨ་ནི་ད་ལྟ་རང་སྤྲད་དགོས་ཡོད། ཨ་ནི་འདིའི་ལོ་རྗེས་མ་དེ་ཚོ་ག་རེ་ཟེར་ན་ཨ་ནི་ལོ་རེ་རེ་ལ་ཡ་ག་རེ་ཟེར་ན་ཕ་ནས་ཚུར་ཨ་ནི་བལ་ཡུལ་གཞུང་ནས་མ་རེད། བོད་གཞུང་ནས་འདུག་སེ་ཡ་བལ་ཡུལ་གཞུང་ལ་ཡ་སྐྱེད་ཀ་ཡོང་གི་ཡོད། འོ་འདི་གཅིག་ལབ་ད། འདི་གཅིག་འདི་ནས་དོན་ཚན་བཞི་པ་འདི་ནི་ལྷ་སར་བལ་པོའི་སྐུ་ཚབ་ཅིག་ངེས་པར་དུ་འཇོག་དགོས་པ། དེ་ལྷ་སར་ཡོད་པའི་བལ་པོའི་ཚོང་པ་རྣམས་ཀྱི་ཚོང་གི་ལས་དོན་ལ་སྲུང་སྐྱོབ་དང་ལྟ་རྟོག་བྱེད་རྒྱུ། དེ་ཚོ་ཞེ་པོ་ཞེ་པོ་ཅིག་གང་ལྟར་གནད་འགག་མི་འདུག་ག་གང་ལྟར་ད་འདི་ནས་མར་དོན་ཚན་10་བཀོད་འདུག་ག་ད་དོན་ཚན་10་ནང་ལོགས་ནས་ང་ཚོ་བོད་པས་དོན་ཚན་གཉིས་པ་འདིར་ཁས་ལེན་བྱེད་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་དེའི་རྗེས་ལ་ཡང་དམག་འཁྲུག་བྱུང་གི་འདུག་ག་1791་ནས་92་བར་དུ་དམག་འཁྲུག་ཡོང་ཡ་དེ་ང་ཚོ་བོད་གཞུང་གིས་བལ་ཡུལ་གྱི་ད་ལྟ་གྲོས་ཆོད་འདི་ལ་ཡང་དོན་ཚན་གཉིས་པ་འདིའི་ཐོག་ལ་འཆམ་ཡོད་མ་རེད། ད་དོན་ཚན་གཉིས་པ་འདིའི་ཐོག་ལ་འཆམ་མེད་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ཐེངས་མ་གཉིས་པ་གི་དམག་སླེབས་ཡ་དེ་དེ་ཐུག་རེད། ད་དོན་ཚན་གཉིས་པ་དེ་ཡ། ཨོ། བྱས་ཙང་ངས་དཀྱུས་གཅིག་ལ་ཡ་བཞག་དགོས་ཡ་གི་དགོས་པ་རྒྱུ་མཚན་དེ་འོ་འདི་ཡིན་རེད་བ། བྱས་ཙང་དམག་མ་གི་ཡ་དམག་འཁྲུག་ད་1791་ནས་92་བར་དུ་དམག་ཅིག་ཡོང་ཡ་གི་དགོས་པ་རྒྱུ་མཚན་འདི་ང་ཚོ་ད་དེ་ད་ལྟ་གྲོས་ཆོད་གཉིས་པ་དེ་ལ་བརྟེན་བྱས་ཡོང་གི་རེད་ད། གཞན་དག་འདི་གའི་ཚང་མ་ལོག་ལ་ང་ཚོ་ད་ལྟ་གྲོས་ཆོད་དེ་ཡ་10་ཐམ་པ་བཞག་འདུག་ག་ད་འདི་གའི་ཚང་མ་ལོག་བལ་ཡུལ་གཞུང་གིས་བཙན་བཀའ་བཏང་བ་འདྲ་བོ་རེད་བ། བོད་ལ་འདི་འདི་བྱེད་དགོས་ཡོད། འདི་འདི་བྱེད་དགོས་ཡོད། འདི་འདི་བྱེད་དགོས་ཡོད། གང་ལྟར་སྐབས་དེ་དུས་ནས་ང་ཚོ་བོད་གཞུང་འདི་ཤོར་ཡོད་རེད་བ། གོ་སྐབས་འདི་ཐོབ་ཡོད་རེད་བ། རྒྱལ་ཁ་ཐོབ་ཡོད་དུས་ན་རྒྱལ་ཁ་ཐོབ་པ་འདི་ཨ་ནི་རྒྱལ་ཁ་ཕམ་ཀྱོག་འདི་ལ་བཙན་བཀའ་བཏང་གི་རེད་བ། དབང་བསྒྱུར་མཁན་གྱིས་ཨ་ནི་དབང་བསྒྱུར་ས་འདི་ལ་ཡ་ག་རེ་ཟེར་ན་ད་བཙན་བཀའ་བཏང་གི་ཡོད་རེད། བྱས་ཙང་ད་གཉིས་པ་འདིའི་ཐོག་ལ་འཆམ་ཡོད་མ་རེད། བོད་གཞུང་གིས་ཨ་ནི་གོར་ཁ་ལ་ཡ། གོར་ཁ་རྒྱལ་ཁང་ལ་ཡ་ལོ་རེ་རེ་རྡོ་ཆས་300་300་སྤྲད་ཡ་དེའི་ཐོག་ལ་ཡ་འཆམ་ཡོད་རྒྱུ་མཚན་དེ་ཡིན་ཡ། ཨ་ནི་ད་ལྟ་དམག་འཁྲུག་ཐེངས་གཉིས་པ་དེ་འདུག་སེ་ཡ་གཅིག་སླེབས་པ་རེད་བ། བྱས་ནས་གང་ལྟར་སྐབས་དེ་དུས་ཙ་ནས་ང་ཚོ་བོད་གཞུང་ལ་ཡ་གྱོང་ཞེ་པོ་ཅིག་ཕོག་བསྡད་ཡོད་རེད་ད། ཨོ། བྱས་ཙང་ག་རེ་ཟེར་ན། གོར་ཁ་གཞུང་གིས་ད་ལྟ་བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་རྫོང་ཁག་ཞེ་པོ་དེ་གའི་བཙན་བཟུང་བྱས་པ་མ་ཟད། ཨ་ནི་དེ་གས་ཚུར་སློག་དགོས་ཡོད་དུས་ཙ་ནས་ཨ་ནི་ལོ་རེ་རེ་ལ་རྫོང་ཁག་རེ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 ་ནས་རྡོ་ཆས་300་300་300་འདུག་སེ་ཡ་བལ་ཡུལ་གཞུང་ལ་རྩིས་རྒྱག་དགོས་ཡོད། འོ་དེ་ལབ་རེད། ལབ་ནི་ད་གཉིས་པ་དེ་ཡ་སླེབས་ཀྱི་རེད་བ། ད་ལྟ་ཅིག་དེའི་རྗེས་ལ་ཡ་ད། ད་གྲོས་ཆོད་ཀྱི་དོན་ཚན་ལ་གནས་དགོས་རེད་བ། དོན་ཚན་གཉིས་པ་འདི་ལ་མ་གནས་པའི་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ད་1791་གི་དམག་འདི་སླེབས་དགོས་ཡ་དགོས་པ་རྒྱུ་མཚན་དེ་འོ་འདི་རེད་ར། ད་འདི་ནི་མ་འདིའི་རྗེས་ལ་ཡ་འདི་ཞུ་ཡ་ཡིན། འོ་ལགས་སོ། ད་འདི་ནས་གོར་བོད་དམག་འཁྲུག་ཐེངས་གཉིས་པ་ཕྱི་མ་འདིའི་སྐོར་ལ་ཡ་ལབ་ཡ་ར། དེ་ད་གོར་བོད་དམག་འཁྲུག་ཐེངས་གཉིས་པ་ཕྱི་མ། 1791་དང་92་བར་ལ་ཡ་དམག་གོར་བོད་དམག་འཁྲུག་ཡོང་ཡ་འདི་ད་གིན་གོང་དུ་ད་ལྟ་གྲོས་ཆོད་བཞག་སོང་ང་། གྲོས་ཆོད་འདི་དོན་ཚན་གཉིས་པ་འདི་ལ་ཡ་ཨ་ནི་བོད་པ་ཚོས་ལག་ལེན་མ་བསྟར་བའི་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ན་ད་དོན་ཚན་དམག་འཁྲུག་ཐེངས་གཉིས་པ་དེ་བྱུང་བ་རེད། འོ་འདི་རེད། ཡོང་དགོས་ཡ་གི་རྒྱུ་མཚན་འདི། ད་དེ་ནས་སྐབས་དེ་དུས་ཙ་ནས་ག་རེ་ལབ་པ་རེད་ཟེར་ན་རྡོ་ཆས་300་ཐམ་པ་ད་རྫོང་ཁག་བཞི་ནས་རྡོ་ཆས་300་ཐམ་པ་སྤྲད་དགོས་ཡོད། ད་ལོའི་འདི་ཨ་ནི་ད་ལྟ་རང་སྤྲད་དགོས་ཡོད། འདི་ལོ་ཕྱི་མ་དེ་ཚོ་ག་རེ་ཟེར་ན་ད་ལོ་རེ་རེ་རེ་སྤྲད་དགོས་ར། ལོ་རྗེས་མ་རྗེས་མ་ནས་ད་ལོ་རེ་རེ་སྤྲད་ཡ་འདི་ཨ་ནི་བོད་གཞུང་ངོས་ནས་ཕ་ནས་སྐུ་ཚབ་བཏང་བྱས་བལ་ཡུལ་ལ་ཡ་སྐྱེད་ཀ་ཡོང་གི་ཡོད། འོ་འདི་ལབ་པ་རེད། འདི་ལབ་རྗེས་ཨ་ནི་ལོ་དང་པོ་འདི་ད་རྡོ་ཆས་300་ཐམ་པ་འདི་སྤྲད་ཚར་བ་རེད། རྫོང་རེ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 ་ནས་རྡོ་ཆས་300་ལབ་རྗེས་ད་རྫོང་བཞི་ནས་ཨ་ནི་རྡོ་ཆས་1200་ཐམ་པ་འདི་སྤྲད་ཚར་བ་རེད། ད་ཡིན་པ་ནས་ལོ་ཕྱི་མ་འདི་ནས་ད་རྙོག་དྲ་ཆགས་པ་རེད། ར་ད་འདི་འདྲ་ཡིན་དུས་ད་ནི་ལོ་ཕྱི་མ་ད་1789འི་ལོ་འདི་ལ་ཡ་ག་རེ་ཟེར་ན་ད་ལྟ་དེ་ད་ལྟ་གྲོས་ཆོད་བཞག་ར། འདི་ནང་བཞིན་བྱས་རྗེས་དེའི་ལོ་རྗེས་མ་1790་ཐམ་པའི་ལོ་ལ་ཡ་ད་ལྟ་ད་བོད་གཞུང་ངོས་ནས་ཕ་དེ་སྐྱེད་ཀ་འགྲོ་དགོས་རེད་བ། རྡོ་ཆས་1200་ཐམ་པ་སྐྱེད་ཀ་འགྲོ་དགོས་རེད། སྐྱེད་ཀ་འགྲོ་དུས་ཙམ་པ་ད་ལྟ་བོད་གཞུང་གིས་རྩིས་སྒྲུང་ཅིག་དང་ཤོ་སྒྲུང་ཅིག་བཏང་བ་རེད། དེ་ནས་ཕར་ར་བོད་ནས་ཨ་ནི་ཕར་བལ་ཡུལ་ལ་ཡ། རྩིས་སྒྲུང་དོན་གྲུབ་ཕུན་ཚོགས་ཟེར་མཁན་ཅིག་དང་ཤོ་སྒྲུང་ཨ་ནི་དོལ་པོར་གདོང་ཟེར་མཁན་ཅིག་འདུག་ར། འོ་ཁོ་རང་གཉིས་ཀྱི་མདུན་ལ་ཡ་ད་ག་རེ་ཟེར་ན། ཕ་ཨ་ནི་ད་གཅིག་ནས་ག་རེ་ཟེར་ན་ཕར་ཕྱིན་རྗེས་ད། དེ་ནས་ག་རེ་ཟེར་ན་སྔས་མ་གི་ད་པེ་ཤག་ཕོན་ཆེན་པོ་དེ་ནས་མར་བཅག་ཡག་གི་ག་ཞུ་རེད་བ། ཞོ་རྒྱག་ཕྱིན་པ་རེད། གཅིག་ཅིག་གཉིས་ནས་ད་ག་རེ་ཟེར་ན་ཕར་ཚུར་ཁོང་ཚོ་སྔས་མ་གི་ཡིག་ཆ་འདི་གཞི་བཞག་བྱས་ནས་ད་དངུལ་འདི་ཕར་སྐྱེད་ཀ་འགྲོ་དུས་ཙམ་པ། བལ་ཡུལ་གཞུང་གིས་ག་རེ་ལབ་པ་རེད་ཟེར་ན། ཁོ་རང་གཉིས་པོ་དེ་གཉིས་ཨ་ནི་བོད་གཞུང་གི་གནད་ཡོད་ཀྱི་མི་སྣ་མ་རེད་ཤག་ཟེར་ར། རྦད་དེ་དམའ་དྲགས་ཤག་ཟེར་ར། རྩིས་སྒྲུང་གཅིག་དང་ཤོ་སྒྲུང་གཅིག་ད་ག་ཟེར་ད། ད་འདི་གཉིས་བོད་གཞུང་གི་དངོས་གནས་བྱས་ན་སྐུ་ཚབ་རེད་བ། ད་ཡིན་པ་ནས་སྐུ་ཚབ་ཀྱི་གོ་གནས་དེ་རྦད་དེ་དམའ་དྲགས་ཤག་ཟེར། ཁོ་གཉིས་ཕྱི་ལོགས་ལ་ཕར་བཏང་བཞག་པ་རེད་ད། འོ། ཁོ་གཉིས་ཕར་ཕྱི་ལོགས་ལ་ཕར་བཏང་བཞག་པ་རེད། ཕར་བོད་གཞུང་ལ་ཕར་བོད་ལོག་བཞག་པ་རེད། འདི་རེད། ད་འདིའི་རྗེས་ལ་ཡ་ཡང་བསྐྱར་ཁོ་གཉིས་ལས་ཏིས་གོ་གནས་མཐོ་བའི་ག་རེ་ཟེར་ན། ད་ལྟ་བླ་མ་ཐོགས་མེད་ཟེར་མཁན་ཅིག་དང་རྩིས་དཔོན་ལྡེ་བུ་པ་ཟེར་མཁན་ཅིག་ཡང་བོད་གཞུང་ངོས་ནས་ཁོ་གཉིས་དེ་ནས་ཕར་བཏང་བ་རེད། བལ་ཡུལ་ལ། བལ་ཡུལ་བཏང་དུས་ཡང་བསྐྱར་ག་རེ་ཟེར་ན་ཁོ་གཉིས་ཡང་འགྲིག་གི་མི་འདུག་ད་རྦད་དེ་རྙོག་དྲ་ལངས་ཡ་དེ་རྩིས་ཡོད་རེད་བ། དེ་འདྲ་ཡིན་དུས་ད་ཁོ་གཉིས་རྦད་དེ་ཨ་ནི་དེ་མི་ཆུང་དྲགས་ཤག་ཟེར་བ། གོ་གནས་ཆུང་དྲགས་ཤག་འདི་འདྲ་ཡིན་དུས་ཙམ་ནས་རྦད་དེ་གནད་ཡོད་ཀྱི་མི་སྣ་བཀའ་བློན་ཡོང་དགོས་ཡོད་ཟེར་ཡིན་གཅིག་མིན་གཅིག་བཀའ་བློན་ཡོང་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་སྐད་ཆ་བཤད་ཡ་ཡིན་མ་གཏོགས་གཞན་པའི་ཁྱོད་ཚོ་རྦད་དེ་མི་ད་ག་ཅིག་གི་དབང་ཆ་ཞེ་དྲག་མི་སྐྱོ། གནད་ཡོད་ཀྱི་མི་སྣ་མ་ཡིན་པ་འདི་འདྲ་སླེབས་ནས་རྦད་དེ་ང་ཚོ་བེད་སྤྱོད་ཞེ་དྲག་མི་འདུག་བྱས་ནས་ཁོ་གཉིས་ལོག་རེད། ད་ཐེངས་མ་གཉིས་ལོག་སོང་ང་། ད་འདི་འདྲ་ཡིན་དུས་མཐའ་མ་འདི་ལ་ཨ་ནི་འུ་ཐུག་བྱས་ག་ཟེར་ན་ང་ཚོ་བོད་གཞུང་གི་ཨ་ནི་བཀའ་བློན་རྡོ་རིང་བསྟན་འཛིན་དཔལ་འབྱོར་དང་ཨ་ནི་ཞབས་པད་གཡུ་ཐོག་བཀྲ་ཤིས་དོན་གྲུབ་གཉིས་ད་བོད་ནས་ཕར་མ་ཐོན་རང་ཐོན་ཐུབ་རེད་ད། ཁོ་གཉིས་དེ་ནས་ཕར་ཐོན་ནས་ད་བཀའ་མོལ་གནང་ལས་ཕེབས་དུས་ཙ་ནས་ད་ལྟ་གཉའ་ལམ་ནང་ལོགས་རེད། ཨ་ནི་གཅིག་གིས་གོར་དམག་གིས་མགོ་སྐོར་བཏང་བྱས་རེད་བ། གོར་དམག་གིས་རྦད་དེ་མགོ་སྐོར་བཏང་བྱས་ད་ང་ཚོ་བོད་དང་ཨ་ནི་ད་ག་ནང་བཞིན་གོར་དམག་མང་པོ་ཞེ་པོ་ཅིག་རྦད་དེ་ཕ་གི་ཡང་གཅིག་གིས་དམག་འཁྲུག་ཤུགས་ཆེན་མོ་ཞིག་ཐུག་ནས་ཨ་ནི་མཐའ་མ་དེ་ལ་ད་བཀའ་བློན་རྡོ་རིང་བསྟན་འཛིན་དཔལ་འབྱོར་དང་ད་ག་ནང་བཞིན་ཞབས་པད་གཡུ་ཐོག་ལ་སོགས་པ་དེ་ཚོ་ཕར་ང་ཚོ་བོད་པའི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཕར་བལ་ཡུལ་རང་ལ་ཁྲིད་པ་རེད། ད་དེའི་ཁྲིད་དུས་ཙམ་ནས་ག་རེ་ཟེར་ན་ང་ཚོའི་ཆིང་རྒྱལ་རབས་ལ་ཡ་ང་ཚོ་མན་ཇུ་གོང་མ་ར། ཆིང་རྒྱལ་རབས་ཀྱི་མན་ཇུ་གོང་མ་ལ་ཡ་ད་རེ་བ་ཞུས་པ་རེད་ར། ཨ་ནི་དམག་འདུག་སེ་ཡ་ཨ་ནི་རོགས་རམ་གནང་རོགས་གནང་། ད་གིན་གོང་ལ་ཡ་ད་ལྟ་གོར་བའི་དམག་འཁྲུག་ཐེངས་གཉིས་པ་སྔ་མ་བརྗོད་པ་འདིའི་སྐབས་ལ་ཡ་ཡང་བསྐྱར་ང་ཚོས་ཞུས་པ་རེད། བོད་གཞུང་ངོས་ནས་ཨ་ནི་མན་ཇུ་གོང་མ་ལ་ཡ་རེ་བ་ཞུས་བྱས་ཨ་ནི་དམག་རོགས་བཏང་རོགས་གནང་བཏང་བྱས་རྗེས། མན་ཇུ་གོང་མས་ད་ཕལ་ཆེར་སྐབས་དེ་དུས་ནས་མན་ཇུ་གོང་མ་ཕལ་ཆེར་ཆན་ལུང་ཡིན་གྱི་རེད་བ། ཁོ་རང་གི་སྐབས་ལ་ཡ་མ་ནས་ཡ་ཨ་ནི་དམག་མི་བཏང་མ་གནང་བ་རེད་ད། དམག་མི་ཡིས་ད་ག་རེ་ཞུ་དགོས་རེད། འགོ་གཙོ་འདི་པ་ཀྲུང་རེད་ཅིག་ལབ་འདུག་ར། པ་ཀྲུང་གིས་སྣེ་ཁྲིད་པའི་དམག་མི་མང་པོ་ཞིག་བཏང་ཡོད་རེད་དེ། ཁོང་ཚོས་ག་རེ་ཟེར་ན་བལ་ཡུལ་གཞུང་དང་མཉམ་དུ་དམག་ཁྱོན་བརྒྱབ་ཡོད་མ་རེད། དམག་མ་བརྒྱབ་པའི་སྒང་ལ་ཡ་ད་དུང་ག་རེ་ཟེར་ན་ང་ཚོ་བོད་པ་དེ་ཚོས་དམག་རྒྱག་གི་ཡོད་པ་འདི་ལ་ཡ་ག་རེ་ཟེར་ན་གནོད་སྐྱེལ་བྱས་དམག་རྩ་བ་ཉིད་ནས་མ་རྒྱག་ཟེར། གང་ལྟར་མཐའ་མ་འདི་ལ་ད་གིན་ཡ་གྲོས་ཆོད་དོན་ཚན་10་བཞག་སོང་ང་། འོ་འདིའི་ཐོག་ལ་ཡ་ད་ལྟ་རྒྱ་ནག་ག་རེ་ཞུ་དགོས་རེད། མན་ཇུ་གོང་མའི་གི་དམག་དེ་ཚོས་རྦད་དེ་ཞེ་པོ་ཅིག་དེ་གནོད་སྐྱེལ་འདུག་བ། དངོས་གནས་བྱས་ན་ང་ཚོ་དངོས་གནས་བྱས་ན་ཁོ་ཚོ་མ་ནས་ཡ་རྒྱ་ནག་ནས་ད་སི་ཁྲོན་དང་ད་ལྟ་རྒྱལ་རོང་ཕྱོགས་དང་དེ་འདྲ་ནས་ཡུན་ནན་ཕྱོགས་ནས་རེད་འདུག་བ། དམག་མི་དེ་ཚང་མ་ལོ། ད་ཡིན་པ་ཡིན་ནའི་ཁོ་ཚོས་དམག་རྩ་བ་ཉིད་ནས་མ་བརྒྱབ་བྱས་ར། དམག་མ་བརྒྱབ་བྱས་ནས་ག་རེ་ཟེར་ན། ཕར་ཚུར་གོར་ཁ་དང་བོད་བར་ལ་ཞི་བའི་གྲོས་མོལ་ཐོག་ནས་དེ་ཁོ་རང་དང་འབད་བརྩོན་བྱས་པ་རེད། ད་ཡིན་པ་ཡིན་ན་ཡང་ཐེངས་མ་གཉིས་པ་འདིའི་སྐབས་ལ་ཡ་ཡང་བསྐྱར་ང་ཚོ་བོད་གཞུང་གིས་མན་ཇུ་གོང་མ་ལ་ཡ་ཞུ་དུས་ཙམ་ན་ཨ་ནི་མན་ཇུ་གོང་མས་མ་ནས་ཡ་ག་རེ་ཧྥུ་ཁང་ཨན་རེད་ཅིག་རེད། ད་གང་ལྟར་འོ་འདིས་འགོ་ཁྲིད་པའི་དམག་མི་དང་བཅས་ད་སྐབས་དེ་དུས་ཙམ་ནས་གཞི་ནས་ག་རེ་ཟེར་ན་ང་ཚོ་བོད་པའི་དམག་མི་སྒང་ལ་ཡ་ཨ་ནི་མན་ཇུ་གི་དམག་མི་གིས་བསྡོམས་ནས་ད་སྐུ་དུས་དམག་ཞེ་པོ་བརྒྱབ་འདུག་བ། དམག་བརྒྱབ་རྗེས་ད་གཞི་ནས་ག་རེ་ཟེར་ན་གོར་ཁ་འདི་རྦད་དེ་ཁོ་ར་རྩ་མེད་བཟོས་འདུག་ཨ། རྩ་མེད་བཟོས་པ་མ་ཟད་ཨ་ནི་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན། དེ་སྔོན་ལ་ཡིན་པ་ཡིན་ན་1791་ལོ་དེ་བ་ཡིན་པ་ཡིན་ན་རྦད་དེ་ཁོང་ཚོ་བལ་ཡུལ་གྱི་ང་ཚོ་མ་བོད་ལ་ཡ་དམག་སླེབས་དང་མ་སླེབས་ལ་ཡ་གཞིས་ཀ་རྩེ་བར་དུ་སླེབས་འདུག་ཨ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་དེ་བར་དུ། གོར་བའི་དམག་འཁྲུག་ཐེངས་གཉིས་པ་སྔ་མ་འདིའི་སྐོར་ལ་ཡིན་པ་ཡིན་ན་ད་ལྟ་བོད་ཀྱི་ལྷོ་ཕྱོགས་ཀྱི་ས་ཁུལ་གཉའ་ལམ། སྐྱིད་རོང་། དིང་རི་ལ་སོགས་འདི་གས་ཀྱི་ཨ་ནི་བཙན་བཟུང་བྱས་བྱས་མ་གཏོགས་མར་སླེབས་མི་འདུག་ཨ། ད་དེ་ནས་ཐེངས་མ་གཉིས་པ་འདིའི་སྐབས་ལ་ཡ་1791་ལོ་ལ་ཡ་སླེབས་དང་མ་སླེབས་སླེབས་བྱས་མ་གིར་ཡ་གཞིས་ཀ་རྩེ་བར་དུ་སླེབས་རེད། གཞིས་ཀ་རྩེ་ལ་སླེབས་ནས་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་རྦད་དེ་སྐོར་ད་རྦད་དེ་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་ནང་ལ་བཙན་འཛུལ་བྱས། བཀྲ་ཤིས་ལྷུན་པོའི་ནང་ལོགས་ཀྱི་རྦད་དེ་གསེར་དང་དངུལ་དང་ད་གང་ལྟར་རྒྱན་ཆ་ཞུ་དེབ་ཀྱི་ཅ་ལག་དངོས་གནས་དྲང་གནས་ནོར་བུ་རིགས་ཅིག་ཞེ་པོ་ཡོད་ས་ར། སྔོན་མ་ང་ཚོ་བོད་པའི་བཤད་སྲོལ་ཅིག་འདུག་ཨ། བོད་སྡེ་པ་གཞུང་ལ་ཡ་དབང་ཡོད་རེད། དབང་ཆ། བཀྲ་ཤིས་ལྷུན་པོ་ལ་ཡ་རྒྱུ་ཡོད་རེད། ས་སྐྱ་དགོན་པ་ལ་ལྷ་ཡོད་རེད། འོ་འདི་འདྲའི་བཤད་སྲོལ་འདུག་ཨ། བྱས་ཙང་བཀྲ་ཤིས་ལྷུན་པོ་ལ་ཡ་རྒྱུ་དངོས་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་ད་1791་ལོ་ལ་ཡ་གོར་ཁ་གི་དམག་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་བར་དུ་སླེབས་རྗེས་བཀྲ་ཤིས་ལྷུན་པོའི་ནང་ལོགས་ཀྱི་རྦད་དེ་རྒྱུ་ནོར་ཡོད་ཚད་ཐམས་ཅད་རྦད་རྩ་ཆེན་པོ་ཞེ་པོ་ཡོད་ཀྱི་མཚམས་སྦྱོར་ལོག་འདུག་ཟེར་ཡ་ད། འཕྲོག་ནས་ར། བཙན་དབང་ཐོག་ནས་འཕྲོག་ནས་ཕར་བལ་ཡུལ་ལ་འཁྱེར་ཕྱིན་པ་རེད་བ། འོ་དེ་འདྲ་ད་དེ་ནས་ང་ཚོ་བོད་པ་དང་བོད་པའི་དམག་བྱས་དེའི་སྐབས་ལ་ཡ་མན་ཇུ་གོང་མའི་དམག་སླེབས་བྱས་ད་གཞི་ནས་ག་རེ་ཟེར་ན་གོར་ཁ་དང་མཉམ་དུ་འཛིང་བྱས་ད་དེ་རིང་འདི་ལ་ཡ་ཨ་ནི་ག་རེ་ཟེར་ན་ད་ང་ཚོ་བོད་ལ་ཡ་རྒྱལ་ཁ་ཐོབ་འདུག་ག་ཐེངས་མ་དང་པོ་དེ་ཕམ་འདུག་ག 1788་དང་89་བར་གྱི་དམག་འདི་ང་ཚོ་བོད་ཕམ་པ་རེད། འོང་། གཅིག་ནས་ག་རེ་ཟེར་ན་ང་ཚོ་ད་འདི་ལ་ཡ་ག་རེ་ཟེར་ན་མན་ཇུ་གོང་མ་གིས་མ་ནས་ཡ་དམག་རོགས་སླེབས་པ་རེད་དེ་དམག་ཁྱོན་ནས་རྒྱག་རོགས་བྱས་མ་རེད། དམག་རྒྱག་ཡག་གི་ཚབ་ལ་ད་དུང་སེམས་ཤུགས་མར་བཅག་ཡག་ཡོད་རེད་བ། ང་ཚོ་བོད་པའི་དམག་མི་ཚོ་དམག་རྒྱག་ག་འགྲོ་དུས་ནས་དམག་རྒྱག་ཡག་ཡོད་མ་རེད། ད་ཞི་བའི་ཆིངས་འགྲིག་བྱེད་ཀྱི་རེད་ལ་སོགས་པ་འདི་འདྲས་བྱས་ནས་གང་ལྟར་དམག་ཕམ་པ་རེད། ད་ཡིན་པ་ནས་གོར་བའི་དམག་འཁྲུག་ཐེངས་གཉིས་པ་འདིའི་སྐབས་ལ་ཡ་ཨ་ནི་མན་ཇུ་གོང་མ་གི་དམག་དེ་འདི་ཡག་གི་ཡང་བསྐྱར་ག་རེ་ཟེར་ན། ཨ་ནི། མ་ནས་ཡར་སླེབས་ནས་ད་གཞི་ནས་དམག་བརྒྱབ་པ་རེད། ཕལ་ཆེར་དམག་རྒྱག་ཡས་དེ་ལས་འདིའི་ཤུགས་རྐྱེན་ཐེབས་པ་རེད་བསམ་གྱི་འདུག་ར། ཁ་སང་སྔས་མ་དེ་ལས་1788་ལོ་ལ་ཡ། མན་ཇུ་གོང་མས་དམག་བཏང་ཡོད་རེད་དེ་དམག་བརྒྱབ་མེད་པ་རྒྱུ་མཚན་འདི་ལ་བརྟེན་བྱས་ག་རེ་ཟེར་ན་མན་ཇུ་གོང་མ་གིས་ད་ལྟ་པ་ཀྲུང་ལ་སོགས་པ་སྐབས་དེ་དུས་དམག་དཔོན་དེ་གྱད་ལ་ཆད་པ་ཞེ་པོ་བཅད་ཡོད་རེད་ད། ཆད་པ་བཅད་མཚན་གནས་ནས་མར་དབྱུང་། འོ་འདི་འདྲས་བྱེད་དུས་ཙམ་ད་དེ་རིང་ཐེངས་མ་གཉིས་པ་འདི་ལ་དེ་འདྲས་མི་ཡོང་ཆེད་དུ་ཨ་ནི་ག་རེ་ཟེར་ན་ད་རྦད་དེ་དངོས་གནས་དྲང་གནས་ཀྱི་རྦད་དེ་བོད་པ་ལ་རོགས་པ་བྱས་བྱས་མན་ཇུ་གོང་མས་ར་ཨ་ནི་དམག་བརྒྱབ་པ་རེད། དམག་བརྒྱབ་བྱས་ད་མཐའ་མ་འདི་ལ་རྒྱལ་ཁ་འདི་ང་ཚོ་བོད་ལ་ཡ་ཐོབ་པ་རེད། བོད་ལ་ཐོབ་པས་མ་ཟད་ཨ་ནི་གཅིག་གིས་ད་མ་གི་ཡ་བལ་ཡུལ་ལ་ཡ་བཙན་ཁྲིད་བྱས་པའི་བཀའ་བློན་རྡོ་རིང་བསྟན་འཛིན་དཔལ་འབྱོར་རེད། ད་ག་ནང་བཞིན་ཞབས་པད་གཡུ་ཐོག་ལ་སོགས་པ་འདི་གས་ཆ་ཚང་ལོག་ག་རེ་ཟེར་ན་ཨ་ནི་དུ་བོད་ལ་ཡ་ཚུར་ག་རེ་ཟེར་ན་བཏང་ཡག་རེད་བ། འོ་འདི་བྱས་ཨ་ནི་དེ་ནས་ད་ལྟ་གཉའ་ལམ་དང་སྐྱིད་གྲོང་དང་དེ་གས་ཀྱི་རྫོང་ཁག་ཞེ་པོ་འདི་ཡང་ཚུར་བླངས། འོ་འདི་འདྲས་ཀྱི་གནས་ཚུལ་ག་རེ་ཟེར་ན་ཚབས་ཆེན་པོ་ཞེ་པོ་བྱུང་འདུག་བ། འོ་འདི་གཅིག་རེད། ད་འདིའི་ཐོག་ལ་ཡ་ག་རེ་ཟེར་ན་གཅིག་གིས་ཕ་གིར་ཡ་ག་རེ་ཞུ་བ་རེད་ད། ཕར་ཚུར་དཀྲུག་ཤིང་རྒྱག་ཡ་ཟེར་ནས་འདྲ་འདུག་ད་འདི་ཕལ་ཆེར་ལོ་རྒྱུས་ནང་འདུག་བལྟས་པ་ཡིན་ན་ཞྭ་དམར་རེད་འདུག་བ། ད་གཅིག་གིས་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་དེ་འདྲ་ཡིན་འདྲ་ཡིན་གྱི་རེད་རེད་བ། སྤྱིར་བཏང་ང་ཚོ་བོད་པའི་ལོ་རྒྱུས་ནང་འདུག་བལྟས་པ་ཡིན་ན་འདི་འདྲ་ཡོང་གི་འདུག་བ། བླ་མ་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་ཨ་ནི་ཆོས་མ་བྱས་བྱས་ཆབ་སྲིད་ནང་ལ་ཡང་འཛུལ། འཛུལ་བྱས་རྙོག་དྲ་མང་པོ་བཟོ་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། གཅིག་གིས་དེ་འདི་རེད་ཤག་ག་རེ་ཟེར་ན་ཞྭ་དམར་པ་རེད་བ། ཞྭ་དམར་པ་བྱས། གཉིས་པ་དེ་ཨ་ནི་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་བྱས་ན་རྭ་སྒྲེང་རིན་པོ་ཆེ་ལ་སོགས་པ་ར། འོ་དེ་འདྲ་ཡིན་དུས་ད་ནི་དངོས་གནས་དྲང་གནས་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ཆོས་བྱས་བྱས་རེད་བ། ཆོས་བྱས་ཉམས་ལེན་བྱས་དེ་འདྲ་བྱས་ནས་མ་བཞུགས་བྱས་བྱས་ཆབ་སྲིད་ནང་ལ་ཡ་ཐེ་ཇུས་བྱས་ཨ་ནི་རྦད་དེ་མི་ཚེ་ཧྲིལ་པོ་ཁོ་ར་ག་རེ་ཞུ་དགོས་རེད་ད། ནག་པོ་ནག་རྐྱང་ཆགས་ཡ་དེ་འདྲ་བྱུང་འདུག་ག་འོ་སྐབས་དེ་དུས་ཙམ་པ་ཡིན་ན་ག་རེ་ཟེར་ན་ད་ལྟ་ཞྭ་དམར་པ་དེ་ཡང་ག་རེ་ཟེར་ན་ད་གཅིག་ནས་ཕལ་ཆེར་ཁོ་རང་ལ་ད་ག་རེ་ཞུ་ན་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དྲུག་པ་གི་དེ་ཅ་ལག་མང་པོ་ཅིག་རག་ཡོད་མ་རེད་བ། རག་མེད་པའི་རྒྱུ་མཚན་འདི་ལ་ཅིག་ཨ་ནི་ཁོ་རང་ཕར་གོར་ཁ་ལ་ཕར་ཕྱིན་ཨ་ནི་ཅིག་གི་ད་ཁོ་རང་བོད་པ་ཅིག་ཡིན་དུས་ཙ་ནས་བོད་པའི་གནས་ཚུལ་ཚང་མ་ལ་ཧ་གོ་གི་རེད། ད་བྱས་ཙང་ཨ་ནི་གོར་ཁ་ལ་ཡ་ག་རེ་ཞུ་གི་རེད་ད། བོད་ལ་ཡ་དམག་རྒྱག་གི་རེད་ལ་སོགས་པ་འདི་འདྲས་ཀྱི་ད་ཅིག་གི་ག་རེ་ཞུ་རེད། སེམས་ཤུགས་སྤར་ཡ་ཟེར་ནས་འདྲ་འདུག་ཁོག་པ་རྒྱང་ཡ་ཟེར་ནས་འདྲ་འདུག་འོ་འདི་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་བྱུང་ར། བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ད་ལྟ་1792ལ་ལོ་ཨ་ནི་མཐའ་མ་དེ་ལ་ཁོ་རང་ཡི་ཁུངས་མ་འཁྱོལ་བ་སོང་ཙང་ཨ་ནི་ཞྭ་དམར་སྐུ་ཕྲེང་10པ་ཁོ་རང་ཡི་ག་རེ་ཟེར་ན་དུག་བཏུང་ནས་གྲོངས་འདུག་ག་དུག་བཏུང་ནས་གྲོངས་ཡ་དེའི་ཐོག་ལ་ཡི་དུག་བཏུང་ནས་གྲོངས། དེ་འདྲ་བྱས་ནས་གང་ལྟར་རྙོག་དྲ་མང་པོ་ཆགས་པ་རེད། དེའི་རྗེས་ལ་བོད་གཞུང་ངོས་ནས་ག་རེ་ཟེར་ན་ཞྭ་དམར་སྐུ་ཕྲེང་10པ་གི་ཨ་ནི་ག་རེ་ཞུ་བ་རེད་ད་ཞྭ་དམར་རིན་པོ་ཆེ་གི་སྐྱེ་བ་ཟེར་ནས་འདྲ་འདུག་ཡང་སྲིད་ངོས་འཛིན་བྱེད་མ་ཆོག་པ་དང་དེ་འདྲའི་གི་གནས་ཚུལ་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། བྱས་ཙང་ག་རེ་ཟེར་ན་ཐེངས་མ་གཉིས་པ་འདིའི་སྐབས་ལ་ཡ་ད་ང་ཚོ་བོད་པ་ཚོ་ལ་ཡིན་པ་ཡིན་ན་ད་རྒྱལ་ཁ་ཤུགས་ཆེན་པོ་ཐོབ་རེད། རྒྱལ་ཁ་ཐོབ་ནས་སྔས་མ་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་ནས་ག་རེ་ཞུ་དགོས་རེད། ཅ་ལག་མང་པོ་ཞེ་པོ་ཅིག་ཕར་བཙན་དབང་ཐོག་ནས་ཁྱེར་ཡོད་མཁན་ཚོ་ཚུར་མང་པོ་ཅིག་རག་དེ་ནས་མང་པོ་ཞེ་པོ་ཅིག་རག་ཡོད་ས་མ་རེད། ཅ་ལག་ག་ལ་གང་འཚམ་ཅིག་རག་ཤག་ར། ནས་མང་པོ་ཞེ་པོ་ཅིག་རག་ཡོད་ས་མ་རེད། གང་ལྟར་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་བཀྲ་ཤིས་ལྷུན་པོ་ལ་ཡ་ཉམས་ཉེས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་བ། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་རེད། ཨ་ནི་གཅིག་གིས་ད་ད་ལྟ་བོད་ཀྱི་ལྷོ་ཕྱོགས་ལ་ཡོད་པའི་ད་གཅིག་གི་རྫོང་ཁག་ཞེ་པོ་དེ་གའི་ཐོག་ལ་ཡ་གཅིག་ག་རེ་ཞུ་རེད། བརྡབ་གསིག་མང་པོ་བྱུང་། ཨ་ནི་བརྡབ་གསིག་དེ་དང་མཉམ་དུ་ལ་ཡ་ད་ཡུལ་དེའི་མི་མང་ཚོ་ལ་ཡ་ད་དམག་རྒྱག་པའི་སྐབས་ལ་ཡ་འབངས་མི་སེར་ཚོའི་ལོགས་ནས་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བ། བོད་ཀྱི་དམག་མི་ཚོ་ལ་ཡ་ལམ་རྒྱགས་སྤྲད་ཡ་ལ་སོགས་པ་དེ་འདྲའི་ད་གང་ལྟར་ཅིག་གི་དམག་རྒྱག་པའི་སྐབས་ལ་ཡ་ཨ་ནི་ཡུལ་དེའི་མི་སེར་ལ་ཡ་དཔེ་ད་ག་རེ་ཞུ་རེད། ད་དཀའ་ངལ་དང་བརྡབ་གསིག་འདི་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་འདི་གཅིག་རེད། དེ་གཅིག་བྱས། ད་དེ་ནས་མཐའ་མ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་མང་པོ་ཅིག་གིས་འདི་ལབ་ཀྱི་འདུག་བ། ད་1792ལོ་ལ་ཡ་ད། མཐའ་མ་དེ་1788དང་89དམག་དེ་ང་ཚོ་བོད་ཕམ་པ་རེད་བ། བོད་ཕམ། གོར་ཁ་ཐོབ་པ་རེད་བ། དེ་ནས་དམག་འཁྲུག་ཐེངས་གཉིས་པ་ཕྱི་མ་དེའི་སྐབས་ལ་ཡ་ག་རེ་ཟེར་ན་བོད་རྒྱལ་ཁ་ཐོབ་པ་རེད་ད། གཅིག་ནས་བོད་རྒྱལ་ཁ་ཐོབ་རེད་བ། གཉིས་ཐད་ནས་བྱས་ན་ད་གཅིག་མ་ནས་ཡ་མན་ཇུ་གོང་མ་གི་དམག་རོགས་ཡོང་བྱས་བོད་ལ་ཡ་རོགས་པ་བྱས་བྱས་ནས་གང་ལྟར་ད་གོར་ཁ་དམག་བོད་ནས་བོད་མཐར་སྐྲོད་བཏང་ཐུབ་པ་བྱུང་ཡོད་རེད། མཐར་སྐྲོད་བཏང་ཐུབ་པ་བྱུང་ནས་མཐའ་མ་དེ་ལ་ད་ག་རེ་ཟེར་ན་ཕར་ཚུར་གཅིག་གི་ག་རེ་ཞུ་རེད། ཡང་ཆིངས་ཡིག་འདྲ་བོ་ཅིག་བཞག་རོགས་འདྲ། དེ་ཡང་ཆིངས་ཡིག་བཞག་རོགས། ཆིངས་ཡིག་འདི་ལ་མི་མང་པོ་ཅིག་ག་རེ་ཟེར་ན། 1792ལོའི་ཆིངས་ཡིག་འདི་བོད་དང་བལ་ཡུལ་བར་ལ་ཡ་ཆིངས་ཡིག་བཞག་པ་རེད་ལབ་འདུག་ད་འདི་ཕལ་ཆེར་ཡིན་ས་མ་རེད། འདི་སྐབས་དེ་དུས་སུ་དང་སུ་བཞག་པ་རེད་ཟེར་ན། བོད་མ་རེད། བལ་ཡུལ་དང་དེའི་བར་ལ། རྒྱ་ནག་གི་བར་ལ་འདུག་ཟེར་ཡ། ཆིངས་ཡིག་བཞག་འདུག་ཆིངས་ཡིག་བཞག་ཡོད་པ་འདི། ཆིངས་ཡིག་ནང་དོན་ཁོ་རང་རང་ནས་ཧ་གོ་གི་རེད་ལ། ད་ལྟ་དེ་ཡང་ངས་ད་གིན་གོང་ལ་ཡ་དེབ་ཅིག་བསྐུར་འདུག་A Documentary History of Nepalese Konkaina Missions to China ཟེར་འདུག་འོ་དེབ་འདིའི་ཐོག་ནས་ཧ་གོ་གི་རེད། བྱས་ཙང་ད་སྐབས་དེ་དུས་ཙམ་ནས་གོར་ཁ་དང་བལ་ག་རེ་ཞུ་རེད། རྒྱ་ནག་གཞུང་གཉིས་རེད་བ། ད་ལྟ་མན་ཇུ་གཞུང་གཉིས་བར་ལ་ཡ་ཆིངས་ཡིག་བཞག་ད། ཆིངས་ཡིག་བཞག་ཡོད་པ་འདི་ད་ལྟ་ཆིངས་ཡིག་བཞག་རྗེས་མཐའ་མའི་ཐག་གཅོད་འདི་ལ་ག་རེ་བྱུང་བ་རེད་ཟེར་ན། ད་ལྟ་དོན་ཚན་གཅིག་ལ་ཡ་འོ་འདི་ཡོད་རེད། བལ་ཡུལ་གཞུང་ནས་ར། བལ་ཡུལ་གཞུང་ནས་རྒྱ་ནག་ལ་ཡ་ག་རེ་ཟེར་ན་ཨ་ནི་ ལོ་རེ་རེ་ལོ་ལྔ་རེ་ལྔ་རེ་མཚམས་ལ་ར། ལོ་ལྔ་རེ་ལྔ་རེ་ལྔ་རེ་མཚམས་ལ་ཡ་བལ་ཡུལ་གཞུང་ནས་རྒྱ་ནག་མན་ཇུ་གོང་མ་ལ་ཡ་ད་རྟེན་འབུལ་འཚམས་འདྲི་ཟེར་ཅིག་ཅང་ད་ཅ་ལག་ཕུལ་ཡོད་རེད་ད་གང་ད་ར། དེ་ལ་ཡ་ཨིན་ཇིའི་ནང་ལ་ནི་ཀོན་ཁོ་ན་མི་ཤུ་ན་ཅིག་ལབ་འདུག་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་ད་ཅིག་ག་རེ་ཞུ་ད་ཅ་ལག་ཕུལ་ཡ། ད་འདིའི་ཐོག་ནས་ག་རེ་ཟེར་ན་མན་ཇུ་གི་ག་རེ་ཞུ་ད། བོད་དང་བལ་ཡུལ་དེ་གཉིས་ཀའི་སྐབས་དེ་དུས་མན་ཇུ་གོང་མའི་ཤུགས་རྐྱེན་འོག་ལ་ཡོད་པ་དེ་ད་ག་རང་ནས་མཚོན་ཐུབ་ཀྱི་འདུག་བ། འོ་དེ་བྱས་རྗེས་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་ཆ་ཚང་ལོ་དེབ་འདི་ཆ་ཚང་འོ་དེ་རེད། བྱས་ཙང་1792་ནས་1900་ཅོ་མེད་དྲུག་ར་ད་ལོ་ཕལ་ཆེར་100་ལྷག་ཙམ་འདུག་བ། འོ་ལོ་100་ལྷག་ཙམ་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན། ཐེངས་མ་18་ཕྱིན་ཡོད་རེད་ར། ཐེངས་མ་18། འོ། དེ་ཡང་ག་རེ་ཟེར་ན། ལོ་ལྔ་རེ་ལྔ་རེ་རེད་ཡིན་རྒྱུ་རང་དེ་ཡིན་པ་ཡིན་ན་བར་སྐབས་གཅིག་ནས་ནི་ཡང་འདི་ལས་ལོ་འགའ་ཤས་འགའ་ཤས་བར་ལ་ཡང་ཁྱད་པར་བྱུང་འདུག་བ། ཡང་ལོ་ལྔ་རེ་མཚམས་ལ་འགྲོ་མ་ཐུབ་ལོ་བདུན་བར་ལ་ཅིག་འགྲོ་ཡ་དེ་འདྲས་ད་བྱུང་ཤག་ག་རེ་ད་མཚམས་མཚམས་ལ་དེ་འདྲས་ག་རེ་ཟེར་ན་ཡང་ལུང་པ་འགའ་ཤས་ནང་ལ་དམག་འཁྲུག་ཡོང་ཡ་ལ་སོགས་པ་དེ་འདྲས་ད་ཡང་མཚམས་མཚམས་ལ་ཡང་རྒྱ་ནག་གོང་མ་ཤི་གྲོངས་ཡ་ལ་སོགས་པ་དེ་འདྲས་མང་པོ་བྱུང་ཡོད་ར། དེ་འདྲའི་དབང་གིས་ག་རེ་ཟེར་ན་དུས་ཚོད་ཏག་ཏག་ལ་འགྲོ་མ་ཐུབ་དེ་འདྲ་བྱུང་ཤག་གང་ལྟར་ཀྱང་ག་རེ་ཟེར་ན་1792་ནས་1900་ཅོ་མེད་དྲུག་བར་དུ། བལ་ཡུལ་གྱིས་ཨ་ནི་རྒྱ་ནག་གོང་མ་ལ་ཡ་རྟེན་འབུལ་ཕྱིན་བྱས་འདུག་ཟེར་ཡ་ཐེངས་མ་ཁྱོན་བསྡོམས་ནས་ག་ཚོད་ཕྱིན་པ་རེད་ཟེར་ན་ཐེངས་མ་18་ཕྱིན་པ་རེད། ཐེངས་མ་18་དེ་གི་ལས་ག་རེ་ཟེར་ན་དེབ་འདི་ཆ་ཚང་སྐོར་འོ་འདིའི་སྐོར་གྱི་ཆ་ཚང་འདིའི་ནང་ལོགས་ལ་ཡ་ཨ་ནི་བལ་ཡུལ་གྱི་སྐབས་དེ་དུས་ནས་སྐུ་ཚབ་སུ་སུ་ཕྱིན་ཡོད་མེད། ལོ་དུས་ག་དུས་ཕྱིན་ཡོད་མེད། འོ་ད་ག་ནང་བཞིན་ཅ་ལག་ག་རེ་ག་རེ་ག་རེ་འཁྱེར་ཡོད་མེད། ཨ་ནི་མ་གིར་ཡ་རྒྱ་ནག་གོང་མ་སུ་ལ་ཐུག་མེད། ལམ་ཁ་བར་ཐག་ལ་ཡ་དཀའ་ངལ་ག་རེ་བྱུང་མེད། ཆ་ཚང་ཅིག་འདུག་སེ་ཡ་བཀོད་གནང་ཡོད་རེད་བ། བཀོད་རྗེས་གང་ལྟར། ཐེངས་མ་18་ཕྱིན་ཡོད་རེད། ཐེངས་མ་18་ཕྱིན་ནས་ད་དེའི་ད་ལྟ་ག་རེ་ཞུ་དགོས་རེད། ད་ཆ་ཚང་རང་དེ་ཁུངས་འདེད་བྱེད་ཐུབ་ཀྱི་མ་རེད། གང་ལྟར་དེབ་དེ་ཆ་ཚང་སྐོར་ར་གང་ལྟར་དེའི་སྐོར་ལ་རེད། ད་ངས་དེ་ནས་ཚུར་ག་རེ་ཟེར་ན་ཐེངས་མ་18་དེ་ཆ་ཚང་ཅིག་ག་རེ་ཞུ་ན་མདོར་བསྡུས་མདོར་བསྡུས་ར་བསྒྱུར་བཞག་ཡོད་ར། བསྒྱུར་ནས་དེ་ནས་དང་པོ་དེ་དེ་ནས་ཕར་ག་རེ་ཞུ་དགོས་རེད། རྟེན་འབུལ་འཚམས་འདྲི་དང་པོ་དེ་1792་ལོའི་སྤྱི་ཟླ་10་པ་ལ་དུ་བཏང་གནང་འདུག་བ། ཀ་ཐ་མན་གྲུ་ད་སྐབས་དུས་ནས་ཅ་ལག་ག་རེ་ག་རེ་འཁྱེར་ཡོད་མེད་ད་ཆ་ཚང་ཁོ་ར་གསལ་པོ་ཞེ་པོ་ཅིག་འདུག་ར་བ། འོ་དེ་གས་ངས་ཆ་ཚང་ལ་ཅིག་དེ་ནང་ལ་ཡང་བསྒྱུར་བཞག་ཡོད། མ་ཟད་ག་རེ་ཟེར་ན་ད་ཡེ་ཧན་ཀྲང་གིས་བརྩམས་བཞག་པའི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ཟེར་འདུག་བ། འདིའི་ནང་ལོགས་ལ་ག་རེ་ཟེར་ན་ད་ཕལ་ཆེར་གསལ་ཁ་འདུག་ར། དེའི་ནང་ལ་ཆ་ཚང་རང་དེ་གསལ་གྱི་ཡོད་ས་མ་རེད། ཡིན་པ་ཡིན་ན་ཡང་འགའ་ཤས་འགའ་ཤས་འགའ་ཤས་འདུག་ཟེར་ཡང་གསལ་གྱི་ཡོད་ས་རེད་ར། གསལ་ཅིག་ངས་འདིའི་ནང་ལ་ཁོང་ཚོ་ལུང་འདྲེན་བྱས་བཞག་ཡོད། བྱས་ཙང་དེའི་ཐོག་ནས་ག་རེ་ཟེར་ན། ཨ་ནི་1791་དང་92་བར་ལ་ཡ་ད་92་རེད་བ། 92་ལོ་ལ་བཞག་པའི་ཆིངས་ཡིག་དེ་བོད་དང་བལ་ཡུལ་བར་གྱི་ཆིངས་ཡིག་མ་རེད། འོ་ན་སུའི་དང་སུའི་བར་ཆིངས་ཡིག་རེད་ཟེར་ན། རྒྱ་ནག་མན་ཇུ་གོང་མ་དང་ད་ག་ནང་བཞིན་ག་རེ་ཟེར་ན་ཨ་ནི་བལ་ཡུལ་གཞུང་གཉིས་བར་ལ་བཞག་པའི་ཆིངས་ཡིག་ཞེས། ཆིངས་ཡིག་དེ་སུས་ག་རེ་ཁ་བྲལ་གྱི་འདུག་ཟེར་ན་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་རྟེན་འབུལ་འཚམས་འདྲི་བྱས་རྗེས། ཨ་ནི་1792་ནས་1900་ཅོ་མེད་དྲུག་བར་དུ་ཐེངས་18་ཨ་ནི་བལ་ཡུལ་གཞུང་ནས་འདུག་སེ་ཡ་ཡང་ན་རྒྱ་ནག་མན་ཇུ་གོང་མ་ལ་རྟེན་འབུལ་འཚམས་འདྲི་ལ་བསྐྱོད་ཡོད་པ་འདིའི་ཐོག་ནས་འདུག་སེ་ཡ་ཨ་ནི་གསལ་པོ་ཆགས་འགྲོ་གི་འདུག་འོ་དེ་རེད། ལགས་སོ། ད་དུས་ཚོད་ཕལ་ཆེར་དེ་འདྲ་ཅིག་རྫོགས་སོང་། འདུག་བྱས་ནས་ད་དེ་རིང་ངའི་གཏམ་བཤད་འདུག་སེ་ཡ་ཨ་ནི་མཇུག་རྫོགས་སོང་། ད་དུས་ཚོད་ཞེ་དྲག་མི་འདུག་བ། དེ་གྲ་རྒྱས་པོ་ཞེ་པོ་ཞུ་འདུག་ད་མདོར་བསྡུས་མདོར་བསྡུས་འདྲ་པོ་ཞིག་ཞུས་པ་ཡིན། འོ་དེ་རེད། ད་དེ་ནས་དེའི་རྗེས་མ་གི་གཟའ་ཉི་མ་དེ་ལ་ཨ་ནི་1856་ལོ་ལ་གོར་བོད་དམག་འཁྲུག་ཐེངས་གསུམ་པ་བྱུང་ཡོད་ར། འོ་དེའི་སྐོར་ལ་ཡ་འདུག་སེ་ཞུ་ཆོག་པ་ཅིག་འོ་དེ་ཞུ་ཡིན། ཐུགས་རྗེ་གནང་། འོ་ལགས་སོ། ད་དོ་དགོང་ང་ཚོ་བརྗོད་གཞི་འདི་དངོས་སུ་བརྗོད་གཞི་འདི་ག་ལ་འགྲོ་ཡ་ཡིན་རེད་བ། གོར་བོད་དམག་འཁྲུག་ཐེངས་གསུམ་པ་འདི་སྐོར། ད་གོར་བོད་དམག་འཁྲུག་ཐེངས་གསུམ་པ་འདི་1855་ལོར་བྱུང་འདུག་བ། ད་ཁ་སང་ཕྱི་ལོ་1792་ནས་བྱས་རྗེས་ད་1855་ད་ལོ་ཕལ་ཆེར་50 60་ཙམ་ཅིག་རིང་སྒང་ལ་ཡ་ད། བོད་དང་གོར་ཁ་གཉིས་བར་ལ་དམིགས་བསལ་གྱི་ཅིག་ག་རེ་ཞུ་དགོས་རེད། ཅིག་འདྲའི་འཁོན་འཛིན་དང་ད་ཅིག་གི་དམག་འཁྲུག་འདི་འདྲའི་དམིགས་བསལ་བྱུང་མི་འདུག་རེད་བ། ད་1855་ལོའི་ལོ་ལ་ཡ་ད་གོར་ཁ་དང་བོད་ཡང་བསྐྱར་དམག་འཁྲུག་ཅིག་ཐུག་ས་བྱུང་ཡོད་རེད་བ། དམག་འཁྲུག་འདི་བྱུང་དགོས་ཡག་གི་ད་རྒྱུ་རྐྱེན་ཟེར་ནས་འདྲ་འདུག་ཅིག་གི་སྐབས་དེ་དུས་ཀྱི་ད་རྐྱེན་རྩ་འདྲ་བོ་དེ་འདྲ་སྤྱིར་བཏང་ཆ་ནས་བྱས་ན་མང་པོ་འདུག་ད་ཡིན་པ་ནས་ཅིག་གལ་གནད་ཆེ་ཆེ་འདྲ་བོ་རྐང་ཁ་ཤས་ཤིག་མར་ཞུས་པ་ཡོད་པ་ཡིན་ན། གཅིག་དེ་འདི་རེད་འདུག་བ། ད་འདིའི་དམག་འཁྲུག་འདི་བྱུང་དགོས་ཡག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ནས་འདྲ་འདུག་རྐྱེན་འདྲ་བོ་དེ་ག་རེ་འཕྲད་འདུག་ཟེར་ན། ད་ཁ་སང་1790་དེ་བ་ནས་ཨ་ནི་ཅིག་གི་ད་ག་རེ་ཞུ་དགོས་རེད། བོད་ནང་ལ་ཡ་ད་བལ་པོའི་ཚོང་པ་འདུག་སེ་ཡ་བསྡད་ཆོག་ཡག་ཨ་ནི་ཁོང་ཚོ་ལ་ཡ་ཁྲལ་བསྡུ་ཁྲིམས་སྣོན་དེ་འདྲས་བྱེད་མ་དགོས་པའི་ཁོ་རང་ཚོ་རང་དབང་སྤྲད་དགོས་ཡག་དེ་འདྲས་ད་ཆ་རྐྱེན་མང་པོ་ཞིག་བཏོན་ཡོད་པ་ཡིན་ན་ཡང་ད་1850་གཡས་གཡོན་དེ་བ་ནས་ཨ་ནི་ཅིག་གི་བོད་ནང་ལ་ཡ་ད་ བལ་པོའི་ཚོང་པ་དེ་ཚོ་ལ་ཡ་ཏིག་ཙམ་ང་ཚོ་བོད་པའི་ངོས་ནས་ཅིག་གི་མི་རིགས་དབྱེ་འབྱེད་བྱེད་ཡ་དེ་འདྲའི་གི་བསམ་ཚུལ་ཡོང་ཡ་དེ་འདྲའི་དང་ལྷག་པར་དུ་ཅིག་གི་ད་བོད་ནང་ལ་ཡང་ཅིག་གི་ད་ཅིག་གི་མཚམས་མཚམས་དེ་འདྲ་ཡོང་གི་རེད་བ། ཅིག་ག་རེ་ཞུ་ད། བོད་པའི་མི་དང་གུར་ཁའི་མི་དེ་འདྲའི་བར་ལ་ཡ་འཁྲུག་པ་ཤོར་ཡ་དེ་འདྲའི་དང་དེ་འདྲའི་བྱས་ནས་མཚམས་མཚམས་ལ་ཡང་ཅིག་གི་ག་རེ་ཞུ་རེད། མི་བསད་རེས་ཀྱི་གནས་ཚུལ་དེ་འདྲའི་ཏན་ཏན་བྱུང་ཡོད་ས་རེད། འོ་དེ་འདྲའི་གི་བྱས་ནས་ཨ་ནི་ཡང་ཅིག་གི་ལྷ་སའི་ནང་ལོགས་ཀྱི་བལ་པོ་དེ་ཚོས་ཅིག་གི་བོད་པ་ལ་ཡ་ག་རེ་ཞུ་རེད། འཁོན་འཛིན་བཅང་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་ཅིག་བྱུང་ཤག་ར། གཅིག་དེ་རེད་ཤག་གཉིས་པ་ནས་ཆ་བཞག་པ་ཡིན་ན་ད་ལྟ་ཡང་ད་ལྟ་བལ་པོའི་དེ་འདྲའི་ཅིག་འདུག་ག་རེ་ཞུ་རེད། ས་ཆ་ཅིག་བལ་པོའི་ས་ཆ་དེའི་སྒང་ལ་ཡ་ཨ་ནི་ང་ཚོ་ཡང་བོད་པའི་མི་དེ་འདྲ་ཕྱིན་བྱས་ཨ་ནི་ཡང་ཅིག་གི་ཕ་གིའི་ཁོང་ཚོའི་ས་ཆའི་སྒང་ལ་ཡ་ཁང་པ་རྒྱག་ཡ་ལ་སོགས་པ་དང་ད་ག་ནང་བཞིན་པའི་ཁོང་ཚོའི་དེ་པ་ཅིག་གི་ཕྱུགས་འཚོ་མཁན་གྱི་མཛེ་བོ་དེ་འདྲ་ལ་ཡ་ཅིག་གི་ཨ་ནི་ཉེས་རྡུང་བཏང་ཡ་ལ་སོགས་པ་དེ་འདྲ་དང་དེ་འདྲ་བྱས་ནས་ཡང་ཅིག་གི་བལ་པོའི་མི་དེ་འདྲ་ལ་ཡ་བལ་པོའི་མི་འགའ་ཤས་ཅིག་དེ་འདྲ་བྱས་ནས་ཨ་ནི་སྲོག་ལ་ཡ་སྲོག་སྐྱོན་ཡོང་ཡ། འོ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཤག་གཅིག་དེ་རེད། ད་ཡང་དེ་ནས་ད་དེ་འདྲའི་གནས་ཚུལ་ད་རབ་དང་རིམ་པ་མང་པོ་བྱུང་ཤག་ད་ཕལ་ཆེར་ངས་དེ་ནས་ཡང་རྒྱུ་མཚན་ཕལ་ཆེར་ཁག་བདུན་བརྒྱད་ཅིག་བཀོད་ཤག་ད་ཡིན་ནའང་ཚང་མ་ལ་ཅིག་གི་ག་རེ་ཞུ་བ་རེད། ད་ཞུ་མི་དགོས་ཤག་ད་ཡིན་པ་ཡིན་ན་ཡང་འཕྲལ་གྱི་རྐྱེན་འདྲ་བོ་ཅིག་གསུམ་འདྲ་བོ་ཅིག་བྱུང་ཤག་བསམ་གྱི་འདུག་ར། འཕྲལ་གྱི་རྐྱེན། འཕྲལ་གྱི་རྐྱེན་གཅིག་ག་རེ་ཆགས་འདུག་ཞུས་པ་ཡིན་པ་ཡིན་ན། ད་ལྟ་1854་ལོ་ལ་ཡ་ད་ལྟ། འདི་ད་ང་ཚོ་ཕལ་འདི་སྲིད་དོན་རྒྱལ་རབས་ནང་འདུག་བསམ་སོང་ར། སྲིད་དོན་རྒྱལ་རབས་ནང་འདུག་སྲིད་དོན་རྒྱལ་རབས་ནང་ལ་འདུག་ལ་ད་ལྟ་ནང་བཞིན་འདི་ག་རེ་ཞུ་རེད། ད་ལྟ་བལ་ཡུལ་དང་བོད་ཀྱི་འབྲེལ་བ་གི་ཡོད་པའི་ཨ་ནི་ཅིག་ག་རེ་ཞུ་རེད། འདི་དབྱིན་ཇིའི་དེབ་དེ་ཚོའི་ནང་ལ་ད་ག་རང་གསལ་པོ་གསལ་རྐྱང་བཀོད་ཤག་ད་འདི་ཕལ་ཆེར་འཕྲལ་གྱི་རྐྱེན་འདྲ་བོ་ཅིག་ཡིན་ས་རེད། འདི་ག་རེ་བཤད་འདུག་ཟེར་ན་1854་ལོ་ལ་ཡ་ད་ལྟ་ལྷ་ས་ལ་བསྡད་ཡོད་པའི་ད་ལྟ་བལ་པོའི་ཚོང་པ་ཡོད་ར། གོར་ཁ་ཚོང་པ་དེ་འདྲས། གོར་ཁ་ཚོང་པ་དེ་འདྲས་ཀྱིས་བོད་པའི་ད་ལྟ་ཁམས་པ་ཅིག་གི་ལག་ནས་ར། ཁམས་པ་ཚོང་པ་ཡོད་ར་བ། ཁམས་པ་ཚོང་པ་ཅིག་གི་ལག་ནས་པེ་ཤག་གཡར་ར། དངུལ་གཡར། ཨ་ནི་ད་དུས་ཚོད་ཏག་ཏག་སླེབས་དུས་སུ་ཡ་ད་སྐྱིན་པ་འདྲ་བོ་དེ་སྐྱིན་ཚབ་འདྲ་བོ་དེ་སྤྲད་ཐུབ་མི་འདུག་བ། སྤྲད་མ་ཐུབ་པའི་སྐབས་ལ་ཡ་ཨ་ནི་ཁམས་པ་དེས་བལ་པོའི་མི་དེ་ཚུར་ཟིན་བྱས་ཨ་ནི་དུས་སུ་ཡ་ག་རེ་ཞུ་རེད། ཉེས་རྡུང་བཏང་ཡ་འདྲ་བྱུང་ཤག་ཉེས་རྡུང་བཏང་ཡ་དེ་འདྲ་བྱུང་བྱེད་དུས་ཙང་ནས་ཨ་ནི། སྐབས་དེ་དུས་ཙང་ནས་ད་བལ་པོའི་ཚོང་པ་དེ་འདྲས་དང་ད་ནང་བཞིན་ད་བལ་པོའི་ཚོང་པ་དེ་རོགས་པ་དེ་འདྲས་མང་པོ་ཕྱིན་ནས་ཨ་ནི་ཕ་གིར་ཡ་ཅིག་ག་རེ་ཞུ་རེད། ད་མི་དེ་ཚུར་གློད་རོགས་གྱིས་ཟེར་ར། བལ་པོའི་ཚོང་པ་དེ་གློད་རོགས་གྱིས་ཟེར་འདུག་ཟེར་ཡ་ཁོང་ཚོ་བྱེད་དུས་ཨ་ནི་ཁོང་ཚོའི་བར་ལ་ཕར་ཚུར་འཁྲུག་པ་ཤོར་ནས་ཁམས་པའི་གཡོག་པོ་ཅིག་གིས་ཨ་ནི་དེ་གོར་ཁ་ཚོང་པ་དེ་བསད་བཞག་འདུག་བ། ལྷ་ས་ཡ། བསད། བསད་ནས་ཨ་ནི་དེའི་སང་ཉིན་དེ་ལ་ཡ་ད་ལྟ་ལྷ་སའི་ནང་ལོགས་ལ་སྐབས་དེ་དུས་གོར་ཁ་ཚོང་པ་མང་པོ་ཞེ་པོ་ཡོད་པ་སོང་ཙང་དེ་ཚོ་མི་70 80་ཅིག་འདུག་ཟེར་ཡ། ཁམས་པ་དེའི་རྩ་ལ་ཡ་འདུག་ཟེར་སྒོ་འགྲམ་ཕྱིན་ནས་ཨ་ནི་ད་དུས་ཀྱི་ག་རེ་ཞུ་རེད། བལ་པོའི་མི་དེ་ཚུར་གློད་རོགས་གྱིས། དེ་ལབ་དུས་ཙང་ཨ་ནི་ཕྱོགས་གཉིས་ཕན་ཚུན་ལ་ཕར་ག་རེ་ཞུ་རེད། མེ་མདའ་རྒྱག་རེས་འདི་བཏང་ཤག་ཕྱོགས་གཉིས་ཀ་ཕན་ཚུན་ལ་ཡང་མེ་མདའ་གཞུ་རེས་ཀྱི་གནས་ཚུལ་དེ་འདྲ་བྱུང་རྗེས་བལ་པོའི་མི་གསུམ་ཙམ་ཅིག་འདུག་ཟེར་ཡ། ད་སྲོག་ག་རེ་ཞུ་རེད། སྲོག་སྐྱོན་བྱུང་ཤག་ར། སྲོག་སྐྱོན་བྱུང་། འདིའི་སང་ཉིན་ནས་ག་རེ་ཟེར་ན་ལྷ་སའི་ནང་ལོགས་ལ་ཡ་བོད་པ་དང་གོར་ཁའི་བར་ལ་འཁོན་འཛིན་ཤུགས་ཆེན་པོ་ཞིག་བཅངས་རྗེས་ད་བོད་པའི་མི་དེ་ཚོས་བལ་པོའི་ཚོང་ཁང་གི་རྩ་ནས་ཅ་ལག་རྩ་བ་ཉིད་ནས་ད་ག་རེ་ཞུ་རེད། ཉོ་ཡ་མེད་པ་བྱས། ད་བོའི་ཀོཊ་ལབ་ར། འོ་དེ་འདྲའི་བྱུང་ཡ་ད་ཨ་ནི། བོད་པའི་ཚོང་པ་དེ་ཚོས་བལ་ཡུལ་ལ་ཡ་མཁོ་ཡག་གི་ད་ཅིག་ནམ་རྒྱུན་ཉིན་རེ་ཉིན་རེ་ད་འཚོ་བ་ད་ཅིག་དེ་འདྲའི་ཡོད་ར། ཟ་ཡ་བཏུང་ཡ་དང་དེ་འདྲའི་མ་འཛོམས་བྱས་བྱས་གང་ལྟར་འདི་འགལ་ཟླ་དེ་ཤུགས་ཆེན་པོ་ཞིག་ཆགས་ཤག་མ་ཟད་ཨ་ནི་བོད་ལ་ཡོད་པའི་ད་ལྟ་བལ་པོའི་གཞུང་ཚབ་དེ་ཡ་པ་དེ་ག་རེ་ཞུ་རེད། ད་ཕར་བལ་ཡུལ་ལ་ཕར་ལོག་འགྲོ་ཡ་གནས་ཚུལ་འོ་འདི་ཅིག་བྱུང་ཤག་ར་བ། འདི་རྦད་དེ་ག་རེ་ཞུ་རེད། འཕྲལ་གྱི་རྐྱེན་ཅིག་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཤག་ར། གཅིག་དེ་རེད་ཤག་གཉིས་ཐད་ནས་ཆ་བཞག་པ་ཡིན་ན། ད་ལྟ་འདི་ཁ་སང་སྤྱི་ལོ་1792་ནས་བཟུང་བ་ཅིག་ཨ་ནི་1900་བར་དུ་འདུག་ཟེར་ཡ། གོར་ཁ་གིས་ད་ལྟ་རྒྱ་ནག་མན་ཇུ་གོང་མ་ལ་ཡ་ལོ་ལྔ་རེ་ལྔ་རེ་ཙམ་ལ་ཡ་རྟེན་འབུལ་ལ་འདུག་ཟེར་འགྲོ་གི་ཡོད་ར། ད་འདི་རྟེན་འབུལ་ལ་འགྲོ་དུས་ཙམ་ནས་ག་བོད་བརྒྱུད་འགྲོ་གི་ཡོད་ར། ད་བོད་བརྒྱུད་འགྲོ་ཨ་ནི་ཁོང་ཚོ་ལ་ཡ་ད་དེང་སང་ཁམས་ནས་ཅི་འདྲ་ཡོད་མ་རེད་པ། ག་རེ་ཞུ་ར་ད། འཕྲུལ་ཆས་དང་དེ་འདྲ་མེད་དུས་ཙམ་ནས་ད་ཚང་མ་ལོག་ཅིག་རྔ་མོང་དེད་འགྲོ་ཡ་དང་རྟ་དང་དེ་འདྲ་དེད་འགྲོ་གི་ཡོད་རེད་པ། ད་བོང་གུ་དང་ད་ཅིག་ག་དྲེལ་དེ་འདྲ་དེད་འགྲོ་གི་ཡོད་དུས་ད་ཨ་ནི་བོད་ནས་ད་ཅིག་གི་ཁོང་ཚོ་ལམ་ཁ་གི་ད་རྟ་གི་གཟན་རྩྭ་རེད་པ། རྟ་དང་གཟན་རྩྭ་དང་ཨ་ནི་ཡར་མར་སྐྱེལ་འདྲེན་བྱེད་ཡ་ལ་སོགས་པ་འདི་ཚོ་ཚང་མ་ལོག་ང་ཚོ་བོད་པའི་ངོས་ནས་བྱེད་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་1852་ཀྱི་ཟླ་བ་8་པའི་ནང་ལ་ཡ་བལ་པོའི་སྐུ་ཚབ་ཚོ་འགྲོ་བའི་སྐབས་ལ་ཡ་བོད་པའི་གི་ཅིག་གི་ཁོང་ཚོ་ལ་ཞེ་པོ་ཅིག་དཀའ་ངལ་མང་པོ་སྤྲད་ཤག་ར། ཁོང་ཚོ་ལ་ཡ་རོགས་པ་ཡག་པོ་མ་བྱས་པ་དང་དེ་འདྲས་བྱས། ཨ་ནི་ལྷག་པར་དུ་ཁམས་བོད་ཀྱི་ཤར་ཕྱོགས་ཀྱི་ཁམས་ས་ཁུལ་ལ་ཡ་ཁོང་ཚོ་ལ་ཉེས་རྡུང་བཏང་ཡ་ལ་སོགས་དེ་འདྲས་བྱུང་། ཨ་ནི་ཁོང་ཚོ་རྒྱ་ནག་གི་རྒྱལ་ས་པེ་ཅིན་རུ་ཡོད་པའི་དེ་ཨ་ནི་གོང་མས་ཁོང་ཚོ་ལ་མཐོང་ཆུང་འདྲ་བོ་བྱས། གང་ལྟར་སྐབས་དེ་དུས་རྙོག་དྲ་ཚ་པོ་ཞེ་པོ་བྱུང་ཤག་ད་དེའི་སྐབས་ལ་ཡ། ཡིན་པས་མ་ཟད་སྐབས་དེ་དུས་ཙམ་ནས་ཨ་ནི་བལ་ཡུལ་གྱི་དེ་ནས་མ་ད་རྟེན་འབུལ་སྐྱེལ་མཁན་གྱི་ མི་དེ་འདྲ་ད་ཚོ་པ་ཅིག་ཡོད་ཀྱི་རེད་བ། ཚོ་པ་འདིའི་ནང་ལོགས་ཚོ་པ་ད་འདིའི་ནང་ལ་ཕལ་ཆེར་མི་ཉུང་མཐར་ཡང་ལྔ་དྲུག་ཅིག་ད་ཉུང་མཐར་ཡོད་ས་རེད། ཡིན་པ་ནི་ད་འདིའི་ནང་ལོགས་ནས་མཐའ་མ་དེ་ལ་ཚུར་བལ་ཡུལ་ལ་གསོན་པོ་ལ་འབྱོར་མཁན་གཅིག་མ་གཏོགས་བྱུང་མི་འདུག་ར། གཅིག་མ་གཏོགས་གཞན་དག་གི་ད་གཅིག་གི་གར་ད་ལྟ་འདིའི་ནང་ལོགས་ཀྱི་སྐུ་ཚབ་ཚོགས་གཙོ་ཞིག་འདུག་ར། གམ་བྷིར་སིང་ལབ་མཁན་འདི་རེད་ད། ཁོ་རང་གི་ལས་རོགས་ཡང་ས་ཏར་ས་མན་ཤར་ཐར་པ་ལབ་མཁན་འདི་རེད་ད། འོ་དེ་ཚོ་ཚང་མ་ལོག་པེ་ཅིན་ནང་གྲོངས་ཤག་ར། ད་གྲོངས་ཤག་ལབ་འོང་ད་དཔེ་གཅིག་བྱས་ན་ད་མ་གི་ཡ་གཅིག་བཀྲོངས་ཡོད་དང་བསད་ཡིན་ནི་ད་གཅིག་བརྒྱ་ཆ་100་བྱས་ཡོད་ཀྱི་རེད་བ། གང་ལྟར་ཁོ་གཉིས་བོད་དེ་པེ་ཅིན་གྲོངས། གང་ལྟར་ཁོ་ཚོའི་ནང་ནས་མི་གཅིག་རང་གཅིག་མ་གཏོགས་ཕར་བལ་ཡུལ་ལ་ཚུར་གསོན་པོ་ལ་ལོག་ཐུབ་མི་འདུག་དེ་ད་དཔེ་དེ་གར་ཤོག་རེད། ཞེ་པོ་ཅིག་བལ་ཡུལ་དེ་ཨ་ནི་ཡང་ང་ཚོ་བོད་པ་ལ་ཡ་ཅིག་གི་འཁོན་འཛིན་བཅང་ཡ་དང་འདི་འདྲའི་གི་གར་ཤོག་རེད་ད། གནད་དོན་གཅིག་འདུག་ཟེར་ཡ་ཆགས་དེ་ཤག་ར། དེ་དེ་རེད། ད་དེ་ནས་ད་ནང་བཞིན་པའི་དེ་གར་ཤོག་རེད། དེ་གཅིག་བྱས། འོ་ད་དེ་འདྲའི་གང་ལྟར་གནས་ཚུལ་མང་པོ་བྱུང་ཤག་ར། གནས་ཚུལ་དེ་འདྲའི་རབ་དང་རིམ་པ་བརྒྱུད་པའི་བརྒྱུད་རིམ་གྱི་འོག་ལ་ཨ་ནི་བལ་ཡུལ་གྱིས་ད་བོད་ལ་ཡ་འཁོན་འཛིན་བཅང་ཡ་དང་ད་ག་ནང་བཞིན་བོད་ལ་ཡ་དམག་རྒྱག་ཡ་གི་བསམ་བློ་འཁོར་ཤག་བསམ་བློ་འདི་འཁོར་རེད་ད་ཨ་ནི་ག་རེ་ཟེར་ན་ད། ལོ་རྒྱུས་ཡིག་ཆ་ཡོངས་གྲགས་ནང་ལ་ཡ་ད། གོར་ཁ་གི་ག་རེ་ཟེར་ན་ཨ་ནི་བློན་པོ། ཡིན་རྒྱུ་རང་དེ་ཁོ་རང་བློན་ཆེན་རེད་འདུག་བ། རྗེས་ལ་ཨ་ནི་ཁོ་རང་གི་འགོ་ཁྲིད་ནས་ད་དམག་དཔོན་ད་འཇང་བ་དུར་ལབ་མཁན་དེ་རེད་འདུག་བ། འཇང་བ་དུར་ཟེར་མཁན་དེ་ད་བལ་ཡུལ་ཡི་ལོ་རྒྱུས་ཡིག་ཆ་ནང་ཁོ་རང་དཔེ་ཞེ་པོ་ཅིག་ད་ང་ཚོ་སྔས་མ་སྲོང་བཙན་སྒམ་པོ་འདྲ་བོ་བཟོས་ཤག་ཤག་ར། ཞེ་པོ་ཅིག་འཇོན་ཐང་ཆེན་པོ། དཔའ་བློ་ཁོག་ཆེན་མོ། དཔེ་དེ་ཞེ་པོ་ཅིག་གི་དཔེ་དེ་ད་དེ་དང་ཨིན་ཇི་སྐད་ནང་ཧི་རོ་ཞེ་པོ་ཅིག་འདུག་ཟེར་ཡ་བཀོད་གནང་ཤག་ར། བྱས་ཙང་ད་ཁོ་རང་གི་འགོ་ཁྲིད་བྱས་1850་གཡས་གཡོན་དེ་བ་ནས་ཨ་ནི་ཁོ་རང་གི་ད་ག་རེ་ཟེར་ན་དམག་རྒྱག་ཡ་གི་གྲ་སྒྲིག་ཞེ་པོ་བྱས་འདུག་ག་བྱས་ཙང་མཐའ་མ་དེ་ལ་ང་ཚོ་བོད་དམག་དེ་ཕམ་པ་རེད་བ། ཕམ་དགོས་ཡ་དེ་ཡང་ག་རེ་ཟེར་ན་འཇང་བ་དུར་གྱི་དམག་དེ་ཚོ་ལ་ཡ་ཁོ་རང་གི་ལོ་ཁ་ཤས་ཅིག་སྔོན་ནས་གྲ་སྒྲིག་ཞེ་པོ་བྱས་འདུག་ག་ད་དམག་རྒྱག་གི་གྲ་སྒྲིག་ཡིན་ན་ད་མེ་མདའ་དང་ག་རེ་ཕྱོགས་ལ་ཡིན་པ་ཡིན་ནའི་དཔེ་དེ་ལུང་པ་ག་ས་ག་ལ་ཕྱིན་བྱས་ར། དཔེ་བྱས་ན་ཁོ་རང་1850་ལོ་ལ་ཡ་དེ་ལ་ཕྱིན་བྱས་ར། དབྱིན་ཇི་ལ་ཕྱིན་བྱས་ར། དབྱིན་ཇི་ལ་ཕྱིན་ནས་དབྱིན་ཇིའི་རྒྱལ་མོ་མཉམ་དུ་མཇལ་འཕྲད་ཞུ་ཡ། ད་ག་ནང་བཞིན་ཧྥ་རན་སི་ལ་ཕྱིན་བྱས་ཨ་ནི་ག་རེ་ཟེར་ན། ཧྥ་རན་སི་གི་ད་ཅིག་གི་སྲིད་འཛིན་དེ་དང་དེ་ཚོ་མཇལ་འཕྲད་ཞུས་བྱས་གང་ལྟར་དམག་དོན་ཐོག་ལ་ཡ་རོགས་རམ་ཞུ་ཡ། ད་ཅིག་གི་མེ་མདའ་དང་ག་རེ་ཡིན་པ་ནི་ད་ཅིག་གི་དམག་རྒྱག་པའི་སྐབས་ལ་ཆ་རྐྱེན་མང་པོ་ཅིག་དགོས་རེད་བ། དེ་གས་ཅིག་གི་གྲ་སྒྲིག་བྱེད་ཡ། ད་ག་ནང་བཞིན་བའི་བལ་ཡུལ་ཁོ་རའི་ནང་ལོགས་རེད། ཁོ་རང་གི་དཔེ་དེ་ད་ཅིག་གི་ས་འབྲུ་དགོས་རེད་བ། ད་དམག་ཟིང་རྒྱག་པ་ལ་ཡ་ལས་སླ་པོ་ཡོད་མ་རེད་བ། ད་ཅིག་གི་ཟ་ཡ་དང་བཏུང་ཡ་དང་ད་ག་ནང་བཞིན་ཅིག་གི་དམག་གི་ཅིག་གི་ལམ་རྒྱགས་ལ་སོགས་པ་དེ་འདྲའི་ད་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་རེད་བ། འོ་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་གི་ལོ་ཁ་ཤས་ཅིག་གི་རིང་ལ་ཡ་ད་ཞེ་པོ་ཅིག་གི་ག་རེ་ཞུ་དགོས་རེད། དཔེ་དེ་བོད་ལ་དམག་རྒྱག་ཡ་གི་འཆར་གཞི་ཁོ་རང་བཏིང་བྱས་ད་དཔེ་དེ་གྲ་སྒྲིག་ཧ་ལས་པ་ཅིག་བྱས་འདུག་བ། ཁོ་རང་གི་བུ་དེ་ཡས་བྲིས་འདུག་བ། ངའི་པཱ་ལགས་དཔེ་དེ་ཨ་ནི་ལོ་ལྔ་དྲུག་ཅིག་དཔེ་དེ་དམག་རྒྱག་ཡ་ཁོ་རང་གི་བསམ་བློ་བཏང་བྱས་དཔེ་ཁ་ལག་ཡས་ཉུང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 ་མ་གཏོགས་ཟ་གི་མི་འདུག་ད་དེ་འདྲ་ཅིག་ཏུ་དཔེ་དེ་བློ་གཅིག་སེམས་གཅིག་གིས་དཔེ་དེ་བོད་ལ་དམག་རྒྱག་ཡ་གི་གྲ་སྒྲིག་བྱས་བྱས་ཁོ་རང་གི་ཅིག་གི་ད་ཞེ་པོ་ཅིག་འདུག་ཟེར། ད་རྟ་དམག་དང་རྐང་དམག་དང་ད་ཅིག་གི་མེ་མདའ་ལ་སོགས་པ་དང་གུར་དང་རྟ་དང་ད་དེ་འདྲའི་དཔེ་དེ་གྲ་སྒྲིག་ཞེ་པོ་ཅིག་འཐུས་སྒོ་ཚང་རེ་བ་བྱས་ཤག་ར། བྱས་ནས་ཨ་ནི་ད་ཁོ་རང་གི་འདི་གའི་ཆ་ཚང་ལོ་ཚར་རེ་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་ད་བོད་ལ་ཕར་དམག་རྒྱག་ཡ་གི་ཨ་ནི་འཆར་གཞི་བཏིང་བྱས་ཁོ་རང་གི་བོད་གཞུང་ལ་ཕར་ཨ་ནི་དགོས་འདུན་དོན་ཚན་གསུམ་ཅིག་བཏོན་ཤག་ར། ད་འདི་ང་ཚོ་བོད་པ་སྲིད་གཞུང་གིས་ར། བོད་སྡེ་པ་གཞུང་གིས་རྩ་བ་ཉིད་ནས་ད་ཁས་ལེན་བྱེད་ཐུབ་ཡ་མི་འཇོག་གི་དགོས་འདུན་དོན་ཚན་གསུམ་ཅིག་བཏོན་ཡོད་ད། ད་འདི་ག་རེ་ཟེར་ན་ཁོས་འདི་བཏོན་ཡོད་རེད། དང་པོ་འདི་ག་རེ་ཟེར་ན། ཁ་སང་སྤྱི་ལོ་1854་ལོ་ལ་ཡ་ཕ་གི་ཡ་ལྷ་ས་ལ་ད་ལྟ་གནས་ཚུལ་བྱུང་འདུག་ཨ། བལ་པོའི་ཚོང་པ་ཅིག་དང་ཨ་ནི་ཁམས་པ་ཅིག་གི་བར་ལ་ཡ་དུ་གང་ལྟར་རྙོག་དྲ་ཆགས་བྱས་མཐའ་མ་འདི་ལ་ཨ་ནི་ཕྱོགས་གཉིས་ཀ་ཕན་ཚུན་ལ་མེ་མདའ་རྒྱག་རེས་ལ་སོགས་བཏང་བྱས་གང་ལྟར་བལ་པོའི་མི་གསུམ་བཞི་ཅིག་གི་ཚུར་སྲོག་ཤོར་ཡ། འདི་འདྲའི་གི་གནས་ཚུལ་བྱུང་འདྲ་བྱུང་ཡོད་རེད་བ། བྱུང་བ་འདི་ལ་ཡ་ཁོ་རང་གིས་ཨ་ནི་ག་རེ་ཟེར་ན་བོད་གཞུང་ཕྱོགས་ནས་བལ་ཡུལ་གཞུང་ལ་ཡ་ཨ་ནི་གུན་གསབ་རེད་བ། སྐབས་དེ་དུས་ད་རྦད་དེ་མི་ལ་ཡ་སྲོག་སྐྱོན་བྱུང་ཡོད་རེད། ད་ག་ནང་བཞིན་ད་ཅིག་གི་ཚོང་མང་པོ་ཅིག་གི་ག་རེ་ཟེར་སྒོ་རྒྱག་དགོས་བྱུང་ཡོད་པ་སོང་ད་ཅིག་གི་དཔལ་འབྱོར་ཐོག་ལ་ད་ཉམས་ཉེན་ག་ལ་གང་ཚང་བྱུང་ཡོད་རེད་བ། གྱོང་གུན་ཕོག་ཡོད་རེད། བྱས་ཙང་འདི་ལ་ཡ་ཨ་ནི་བལ་ཡུལ་གཞུང་ཕྱོགས་ནས་བལ་ཡུལ་གཞུང་ལ་ཡ་གུན་གསབ་ལ་ཡ་བལ་པོའི་སྒོར་རེད་བ། རུ་པིས་རེད་བ། རུ་པིས་བྱེ་བ་གཅིག་སྤྲོད་དགོས་ཡོད། འོ་ཁོས་འདི་བཏོན་ད་བྱེ་བ་གཅིག་རེད་ད་ར། ད་བྱེ་བ་གཅིག་ཟེར་ན་འབུམ་བརྒྱ་ཐམ་པ་རེད་བ། འོ་འདི་སྤྲོད་དགོས་ཡོད་ལབ་ད། ད་ང་ཚོས་རྩ་བ་ཉིད་ནས་ད་ཁས་ལེན་བྱེད་ཐུབ་ཡ་མི་འདུག་བ། ཆ་རྐྱེན་དང་པོ་དེ་འདི་གཅིག་རེད་ད། དགོས་འདུན་དོན་ཚན་དང་པོ་དེ། འདི་གཅིག་རེད། དགོས་འདུན་དོན་ཚན་གཉིས་པ་དེ་ཁོ་རང་ག་རེ་བཏོན་ཡོད་རེད་ཟེར་ན། བོད་ཀྱི་མཐའ་མཚམས་ས་ཁུལ་དུ་གནས་པའི་གཉའ་ལམ་དང་སྐྱིད་རོང་རྫོང་གཉིས་བལ་ཡུལ་གཞུང་ལ་ཡ་ཚུར་ཕྱིར་སློག་དགོས་ཡོད། ད་སྔས་མ་གཅིག་བར་སྐབས་གཅིག་རིང་ལ་ཡ་ད། ད་ ད་ལྟ་བོད་དང་ཅིག་ད་བལ་ཡུལ་གྱི་བར་ལ་ཡོད་པའི་ད་གཉའ་ལམ་དང་སྐྱིད་རོང་དང་ད་འདི་འདྲས་ཀྱི་ཅིག་ག་རེ་ཞུ་དགོས་རེད། དིང་རི་དང་རོང་ཤར་ལ་སོགས་འདི་འདྲས་ཀྱི་རྫོང་ཁག་མང་པོ་ཅིག་ད་མཚམས་མཚམས་ལ་ཡ་ཨ་ནི་ཅིག་ག་རེ་བལ་ཡུལ་གྱི་འོག་ལ་འགྲོ་ཡ། མཚམས་མཚམས་ལ་ཡ་བོད་ཀྱི་འོག་ལ་འགྲོ་ཡ། དེ་འདྲའི་རྙོག་དྲ་མང་པོ་བྱུང་། ད་ལྟའི་གནས་སྐབས་ལ་ཡ་ག་རེ་ཟེར་ན་དེ་ཚོ་ང་ཚོ་བོད་གཞུང་འོག་ལ་ཡོད་རེད་བ། ཡིན་པ་ནི་ད་འདི་གའི་ས་ཆ་ཚང་མ་ལོག་ག་རེ་ཟེར་ན་བལ་ཡུལ་གཞུང་ལ་ཕར་སློག་དགོས་ཡོད། འོ་འདི་དགོས་འདུན་དོན་ཚན་གཉིས་པ་དེ་གཅིག་བཏོན་ཡོད་རེད། དེ་ནས་དགོས་འདུན་དོན་ཚན་གསུམ་པ་དེ་ག་རེ་བཏོན་ཡོད་ཟེར་ན། ད་ལྟ་ང་ཚོ་སྤོ་ཧྲང་ལབ་ར། ད་ཁ་སྐད་ལ་སྤོ་རང་སྤོ་རང་ལབ་ཀྱི་མ་གཏོགས་ཡི་གེ་ལ་སྤོ་ཧྲེང་ལབ་རེད་བ། མངའ་རིས་རེད་བ། ད་འདི་རྒྱ་གར་དང་ས་མཚམས་རེད་བ། རྒྱ་གར་གྱི་ད་བལ་ཡུལ་དང་ས་མཚམས་རེད་བ། བྱས་ཙང་ད་བོད་ཀྱི་ནུབ་ཕྱོགས་སུ་ཆགས་པའི་སྤོ་ཧྲེང་གི་ད་ནི་སྟག་ལྷ་ཀོ་ཊི་ལབ་འདུག་ར། འདི་ལ་ཡང་ད་ལྟ་ག་རེ་ཟེར་ན་ཚོང་འདུས་ཤིག་འདུག་ད་ཚོང་འདུས་རྒྱག་ས་ས་ཆ་ཞིག་ད་འདི་རེད་བཞག་བོད་དང་བལ་ཡུལ་བར་ལ་ཚོང་རྒྱག་ས་དེ་འདྲ་བྱས་བྱས་ར། བྱས་ཙང་དབྱར་ཁ་ཨ་ནི་ཅིག་གི་བལ་ཡུལ་གྱི་མི་དེ་ཚོ་ཕར་ད་ལྟ་མངའ་རིས་ཀྱི་སྤོ་ཧྲང་ཟེར་ཕྱིན་བྱས་ཨ་ནི་དེ་ཡར་ཚོང་རྒྱབ་བསྡད་ཀྱི་འདུག་ཨ་དགུན་ཁ་ཁོང་ཚོ་མར་ཡོང་། འོ་འདི་འདྲའི་ཡང་དེ་ན་ཚོང་འདུས་ཤིག་འདུག་འདིའི་ས་ཆ་འདི་ག་རེ་ཟེར་ན་བལ་ཡུལ་གཞུང་ལ་ཡང་རྩིས་སྤྲད་དགོས་ཡོད། འོ་འདུག་ཟེར་གང་ལྟར་གྲོས་མཐུན་དོན་ཚན་གསུམ་ཅིག་འདུག་ཟེར་བཏོན་ཡོད་རེད་ད། ད་གྲོས་མཐུན་དོན་ཚན་གསུམ་པོ་འདི་བཏོན་པ་དང་ཨ་ནི་ད་འདི་ང་ཚོ་བོད་གཞུང་ངོས་ནས་རྩ་བ་ཉིད་ནས་ག་རེ་ཞུ་དགོས་རེད་ད། ཁས་ལེན་བྱེད་ཐུབ་ཡ་མི་འདུག་བ། ད་ཁས་ལེན་ད་དུས་ནམ་ཡང་ཁས་ལེན་བྱེད་ཐུབ་ཀྱི་མ་རེད་བ། ད་འདི་འདྲ་ཡིན་དུས་ཙང་ནས་ད་མཐའ་མ་འདི་ལ་དམག་རྒྱག་ཡ་མ་གཏོགས་ད་ཐབས་ཤེས་ཡོད་མ་རེད་བ། ཁོ་རང་གིས་ད་ལྟ་ཇང་བ་དུར་ཁོ་རང་གིས་བོད་གཞུང་ལ་ཡ་ད་ལྟ་དགོས་འདུན་དོན་ཚན་གསུམ་པོ་དེ་ཡ་བཏོན་པའི་སྐབས་ལ་ཡ་ད་ག་རང་ལབ་འདུག་བ། དེ་གས་ཁས་ལེན་བྱེད་དགོས་ཡོད་བོད་གཞུང་ངོས་ནས། གལ་སྲིད་ཁས་ལེན་མ་བྱས་པ་ཡིན་པ་ཡིན་ན་ཨ་ནི་གོར་ཁ་གི་ཕྱོགས་ནས་བོད་གཞུང་ལ་ཕར་དམག་རྒྱག་ཡ་གི་ཉེན་བརྡ་བཏང་ཡ་ཡིན། ཐ་ཚིག་བསྒྲགས་ཡ་ཡིན། ད་ང་ཚོ་ཨིན་ཇི་སྐད་ནས་ཝར་ནིང་ལབ་རེད་བ། རེད་བ། འོ་འདི་སྐད་ད་རྒྱ་སྐད་ནས་ཇིང་ཀའོ་ལབ་རེད་བ། ཉེན་བརྡ་བཏང་རེད་ད། ཉེན་བརྡ་བཏང་ཐ་ཚིག་བསྒྲགས་པ་རེད། ད་ཐ་ཚིག་རེད་དུས་ད་ནི་བོད་གཞུང་ངོས་ནས་ད་རྩ་བ་ཉིད་ནས་ད་དེ་འདྲས་ཡོད་རྩ་བ་ཉིད་ནས་ད་ཡོང་སྲིད་ཀྱི་མ་རེད་བ། ད་འདི་ཁས་ལེན་ཞུ་ཐུབ་ཀྱི་མ་རེད་བ། ཁས་ལེན་ཞུ་མ་ཐུབ་ཟིན་ད་དམག་རྒྱག་ཡ་རང་གཏན་འཁེལ་བ་རེད་ད། བྱས་ནས་ད་སྤྱི་ལོ་1855་ལོ་ལ་ཡ་ད་མཐའ་མ་དེ་ལ་ད་གོར་ཁ་དང་བོད་བར་ལ་དམག་རྒྱག་པ་རེད། དམག་རྒྱག་དུས་ད་ནི་དམག་ཕམ་པ་རེད་ད། ག་རེ་ཟེར་ན་ད་དང་པོ་དེ་ལ་ང་ཚོ་བོད་པ་ལ་ཡ་སྐབས་དེ་དུས་ད་ནི་ཅིག་གི་དམག་རྒྱག་གི་ག་རེ་ཞུ་དགོས་རེད། འཆར་གཞི་འདྲ་བོ་དམིགས་བསལ་ག་གེ་ཡོད་མ་རེད་པ། དམག་མི་དེ་ཚོ་ལ་དམིགས་བསལ་སྦྱོང་བརྡར་འདི་འདྲ་ག་ཡེ་ཡོད་མ་རེད། 1860དམག་ཟེར་རེད་པ། ལོ་18རྒན་དང་60མན་འདི་གས་འགྲོ་ཡ་རེད། མ་གཏོགས་ཁོང་ཚོ་ལ་ཅིག་གི་དམིགས་བསལ་གྱི་ད་དེ་རིང་སང་གི་སྦྱོང་བརྡར་འདི་འདྲའི་ག་གེ་ཡོད་མ་རེད། ཨ་ནི་ཅིག་གི་མེ་མདའ་དང་ད་ཅིག་གི་ག་རེ་ཞུ་དགོས་རེད། དམག་རྒྱག་ཡ་གི་ལག་ཆའི་ཆ་ནས་གོ་མཚོན་ཆ་ནས་དཔེ་སྐྱོ་པོ་ཞེ་པོ་རེད་པ། ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཇང་བ་དུར་ཁོ་རང་གི་ལོ་ཁ་ཤས་ཅིག་སྔོན་ནས་རེད་པས། དེ་ཁོ་ད་དམག་རྒྱག་གི་འདི་གས་གྲ་སྒྲིག་ཆ་ཚང་འཐུས་སྒོ་ཚང་བ་བྱས་བྱས་གཅིག་དེ་རེད། གཉིས་ནས་ག་རེ་ཟེར་ན་ཁོ་རང་གི་དམག་མི་མང་པོ་ཞེ་པོ་ཅིག་ཁྲིད་ཤག་ར། དམག་མི་ཕལ་ཆེར་30000་ཙམ་ཁྲིད་རེད་ལ། ད་ང་ཚོ་བོད་པ་གོ་དུས་ནས་ཕལ་ཆེར་2000་ཙམ་ལས་ཡོད་ས་མ་རེད་ད། གོར་དམག་ཕལ་ཆེར་དེ་བ་ཁོ་རང་གི་ཆ་ཚང་བ་བསྡོམས་པ་ཡིན་ན་ཕལ་ཆེར་30000་ཙམ་ཅིག་ཧ་ལམ་ཡོད་ས་རེད། བྱས་ད་འདི་གས་ཚང་མ་ལོག་ག་རེ་ཟེར་ན་བོད་ཀྱི་ས་ཆ་ཁག་གསུམ་ཙམ་ནས་འཛུལ་འདུག་བ། སྤོ་ཧྲང་ནས་གཅིག་འཛུལ། ཨ་ནི་གཉའ་ལམ་ནས་གཅིག་འཛུལ། སྐྱིད་རོང་ནས་གཅིག་འཛུལ། འོ་འདུག་སེ་ཡ་བོད་ཀྱི་ག་རེ་ཞུ་དགོས་རེད། མཐའ་མཚམས་ཁག་གསུམ་ནས་འདུག་སེ་ཡ་བལ་ཡུལ་གྱི་དམག་འདུག་སེ་ཡ་ཨ་ནི་འཛུལ་དུས་ཙ་ནས་ད་ང་ཚོ་བོད་གཞུང་ངོས་ནས་ད་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད་ད། ཁ་གཏད་བཅག་མ་ཐུབ་པའི་སྐབས་ལ་ཡ་ཨ་ནི་མཐའ་མ་དེ་ལ་ག་རེ་བྱས་པ་རེད་ཟེར་ན་ད། དམག་ཕམ་ཡ་རང་རེད་ད། དམག་མིའི་ཁ་གྲངས་ཀྱི་ཆ་ནས་བཤད་ནའི་འདྲ་འདུག་ད་ག་ནང་བཞིན་པའི་ཅིག་གི་དམག་གི་གོ་མཚོན་དང་ལག་ཆའི་ཆ་ནས་བཤད་ནའི་འདྲ་འདུག་ག་རེའི་ཕྱོགས་ལ་ཡིན་པ་ཡིན་ན་ད་ང་ཚོ་བོད་པ་འདི་སྐབས་དེ་དུས་སྐྱོ་བོ་ཞེ་པོ་ཅིག་ཡོད་པ་སོང་ཙང་དེའི་སྐབས་ནས་ཨ་ནི་ད་མཐའ་མ་དེ་ལ་འདུག་སེ་ཡང་དམག་ཕམ་པ་རེད། འོ། དམག་ཕམ་བྱས་ད་མཐའ་མ་དེ་ལ་ག་རེ་ཞུ་དགོས་རེད། བོད་དང་ཨ་ནི་བལ་ཡུལ་བར་ལ་ད་ཆིངས་ཡིག་བཞག་པ་རེད་ད། ཆིངས་ཡིག་འདི་མ་བཞག་པའི་སྔོན་ལ་ཡ་ད་ད་ཁོ་རང་ཚོས་བྱས་པ་ཡིན་ན་ད་ལྟ་འདི་གོར་ཁ་ཕྱོགས་ནས་བྱས་པ་ཡིན་ན་ད་འདི་གས་ག་རེ་ཞུ་དགོས་རེད། ད་གིན་སྔོན་གྱི་ཨ་ནི་ག་རེ་ཟེར་ན་ད་དགོས་འདུན་དོན་ཚན་གྱི་མགོ་ཡོད་ལབ་ཡོད་རེད། ད་ང་ཚོའི་ངོས་ནས་འདི་འདྲའི་རྩ་བ་ཉིད་ནས་ཡོང་ས་མ་རེད། དཔེ་ཆ་བཞག་ན་ད་ལྟ་ཁ་འཛིན་གྲོས་མཐུན་དོན་མ་རེད། དགོས་འདུན་དོན་ཚན་དང་པོ་འདི་ལ་ཡ་ཨ་ནི་བོད་གཞུང་གིས་ཨ་ནི་བལ་ཡུལ་གཞུང་ལ་ཡ་པད་ཤག་ཨ་ནི་བལ་ཡུལ་སྒོར་མོ་བྱེ་བ་1་སྤྲད་དགོས་ཡོད་ལབ་འདུག་དེ་ཙང་ད་ང་ཚོ་དམག་ཕམ་པ་རེད། དམག་ཕམ་དུས་ད་དེ་འདྲའི་རྩ་བ་ཉིད་ནས་སྤྲད་ཐུབ་ས་མ་རེད། འབུམ་10་སྤྲད་དགོས་ཟེར་ར། འོ་དེ་ལབ་དུས་ད་ཁོང་ཚོས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། ད་ཁས་ལེན་མི་བྱེད་དུས་ཁོང་ཚོ་ཕར་ཚུར་གྲོས་མོལ་རབ་དང་རིམ་པ་བྱས་ཤག་ར། དང་པོ་དེ་ལ་ག་རེ་ཟེར་ན་ང་ཚོ་བོད་གཞུང་གི་ད་ཅིག་ག་རེ་ཞུ་དགོས་རེད། སྐུ་ཚབ། 1855་ལོའི་སྤྱི་ཟླ་8་པའི་ཏ་རིག་13་ཉིན་མོ་དེ་ལ་ད་ལྟ་ང་ཚོ་བོད་གཞུང་གི་སྐུ་ཚབ་ཨ་ནི་དཔལ་ལྡན་དོན་གྲུབ་དང་ད་ག་ནང་བཞིན་འོ་དེ་ཅིག་གི་ དེ་ཚོ་ཡང་ཅིག་གིས་ང་ཚོ་བོད་པའི་ངོས་ནས་ད་ཅིག་གིས་ག་རེ་ཞུ་དགོས་རེད། ལེགས་སྐྱེས་དེ་འདྲ་མང་པོ་ཞིག་ཁྱེར་ནས་མར་ཀ་ཐ་མན་གྲུ་ཕྱིན་ཤག་ར། ཀ་ཐ་མན་གྲུ་ཕྱིན་ད་དེ་ནས་མར་ག་རེ་ཞུ་དགོས་རེད། ད་ལྟ་ཁོ་རང་ཚོའི་བཏོན་པའི་དགོས་འདུན་དོན་ཚན་དེ་ནས་མར་འདུག་ཟེར་ཡ་ད་ག་རེ་ཞུ་དགོས་རེད། ང་ཚོ་གཅོག་ཆ་ཞིག་རེད་བ། ཨིན་འདྲས་རང་འདྲས་མ་རེད། ད་དེ་ལས་ཉུང་རུ་བཏང་ད་ལབ་ཡ་ཅོ་ར། འོ་འདི་འདྲས་ཀྱི་ཕར་ད་ག་རེ་ཞུ་ཐེངས་ཁ་ཕྱིན་པ་ད་ག་ད། གྲོས་མོལ་རབ་དང་རིམ་པ་བྱས་ནི་རྩ་བ་ཉིད་ནས་བྱུང་མི་འདུག་ར། གྲོས་མོལ་རིམ་པ་དང་པོ་དེ་ཨ་ནི་མར་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ཕྱིན་ཤག་ར། ཀ་ཐ་མན་གྲུ་ཕྱིན་ནི་ཁྱོན་ནས་རང་བྱུང་མི་འདུག་ར། དེ་ནས་གྲོས་མཐུན་དོན་ཚན་གཉིས་པ་དེ་ག་རེ་ཟེར་ན་ཤེལ་དཀར་རྫོང་རུ་འདུག་སེ་བྱས་ཤག་ར། ཤེལ་དཀར་རྫོང་བྱས། ཤེལ་དཀར་རྫོང་རུ་བྱེད་དུས་ད་ནི་ང་ཚོ་བོད་གཞུང་ཕྱོགས་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་འདི་བཀའ་བློན་བཤད་སྒྲ་དེ་ཚོ་འགོ་ཁྲིད་ཤག་ར། བཀའ་བློན་བཤད་སྒྲ་དང་དེ་ཚོ་ཕེབས་བྱས་ཨ་ནི་ཡང་ཅིག་གིས་གྲོས་མོལ་རབ་དང་རིམ་པ་བྱས་ནས་ཁྱོན་བྱུང་མི་འདུག་ད་དེ་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་ཕྱི་ལོ་ཆིག་སྟོང་ག་རེ་ཞུ་དགོས་རེད། 1856་ལོར་ད་གཞི་ནས་ག་རེ་ཟེར་ན་ཨ་ནི་བོད་དང་ད་གོར་ཁ་བར་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། ཆིངས་ཡིག་རུ་བཞག་ཐུབ་ཡག་གི་གནས་སྟངས་དེ་ཆགས་ཤག་ར། མཐའ་མ་མཐའ་མ་གི་ད་ཐག་གཅོད་འདྲ་བོ་འདི་ཨ་ནི། ཆིངས་ཡིག་དོན་ཚན་ཕལ་ཆེར་10་ཅིག་བཀོད་ཤག་བསམ་སོང་ར། ད་ཆིངས་ཡིག་འདི་ང་ཚོ་དེ་ཨིན་ཇིའི་ཡིག་ཆའི་ནང་ལ་མང་པོ་འདུག་ལ། ད་ག་ནང་བཞིན་སྲིད་དོན་རྒྱལ་རབས་ནང་ལ་འདུག་ཨ་ནི་ཕལ་ཆེར་གཡུ་ཡི་ཕྲེང་བ་ནང་འདུག་བསམ་སོང་། གཡུ་ཡི་ཕྲེང་བ་ནང་འདུག་ད་ག་ནང་བཞིན་དེ་འདི་ག་རེ་ཞུ་དགོས་རེད། ཡ་ཧན་ཀྲང་གིས་བརྩམས་བཞག་པའི་ད་ལྟ་པཎ་ཆེན་རིན་པོ་ཆེ་གི་དེ་བརྗོད་པ་རྣམ་ཐར་བརྗོད་པ་ཕལ་ཆེར་འདིའི་ནང་ལ་འདུག་བསམ་སོང་། འདི་དེ་ང་ཚོ་ནམ་རྒྱུན་དཔེ་དེབ་ད་ཅིག་གི་རྒྱ་བོད་ཡིག་ཆ་མང་པོའི་ནང་ལ་འདུག་ཡ་གསལ་གྱི་འདུག་ར། ཨ་ནི་ངས་དེ་ནས་ཕར་ཆིངས་ཡིག་གི་དོན་ཚན་10་དེ་གའི་ཆ་ཚང་ངས་འདུག་སེ་ཕར་བསྐུར་བཞག་ཡོད་ར། བསྐུར་ནས་ཆེད་འདི་ཆིངས་ཡིག་འདི་ག་དུས་བཞག་འདུག་ཟེར་ན། 1856་ལོ་གི་ཨ་ནི་སྤྱི་ཟླ་3་པའི་ཚེས་24་ཉིན་མོ་འདུག་སེ་ཡ་བཞག་བཞག་ར། ད་དེའི་སྔོན་ལ་ཡ་གྲོས་མོལ་རབ་དང་རིམ་པ་བྱུང་འདུག་བ། གྲོས་མོལ་དང་པོ་དེ་མར་ཀ་ཐ་མན་གྲུ་འགྲོ་ཡ། གྲོས་མོལ་གཉིས་པ་དེ་ཤེལ་དཀར་རྫོང་ལ་བྱེད་ཡ། འདུག་ཅིང་ད་ཕར་ཚུར་འདུག་ཟེར་ཡ། གཅིག་གིས་གཅིག་ག་རེ་ཞུ་དགོས་རེད། ད་གཅིག་གིས་ཁོ་ཚོའི་ངོས་ནས་དགོས་འདུན་འདི་འདྲ་ག་རེ་ཞུ་དགོས་རེད། མང་པོ་ཞེ་པོ་ཅིག་དང་འབོར་ཆེན་པོ་ཞིག་སྟོན་གྱི་ཡོད། དེ་ལས་ང་ཚོ་བོད་པའི་ངོས་ནས་ད་འདི་ག་རྩ་བ་ཉིད་ནས་ཡོང་ས་མ་རེད། འདི་འདྲའི་རྩ་བ་ཉིད་ནས་ཡོང་ས་མ་རེད་ཟེར་འདུག་ཟེར། ཨ་ནི་མང་ཚོགས་ཅིག་ག་རེ་ཞུ་དགོས་རེད། གཅོག་ཆ་འདྲ་བོ་བྱས་བྱས་མཐའ་མ་འདི་ལ་ཨ་ནི་ག་རེ་ཟེར་ན་ད་1856་ལོ་ལ་ཨ་ནི་ཟླ་བ་སྤྱི་ཟླ་3་པའི་ཚེས་24་ཉིན་མོ་དེ་ཨ་ནི་གཞི་ནས་ད་གྲོས་མཐུན་དོན་ཚན་ཞུ་བཞག་ད་འདི་ལ་ཡ་ཕྱོགས་གཉིས་ཀའི་ངོས་ནས་འདི་ག་རེ་ཞུ་དགོས་རེད། ཨ་ནི་མཚན་རྟགས་རྒྱག་ཡག་དང་ད་ག་ནང་བཞིན་ཨ་ནི་ཆིངས་ཡིག་གི་དོན་ཚན་འདི་གས་ཨ་ནི་ག་རེ་ཟེར་ན་མུ་མཐུད་བྱས་ད་འདུག་སེ་ཡ་ལག་ལེན་བསྟར་ཡག་འོ་འདི་བྱུང་འདུག་བ། བྱས་ཙང་ད་དེ་ཆིངས་ཡིག་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་འདིའི་ནང་ལོགས་ལ་ཆིངས་ཡིག་གི་དོན་ཚན་དང་པོ་འདི་ལ་ད་ག་རེ་བྱས་འདུག་ཟེར་ན་འདི་རེད་འདུག་བ། བོད་གཞུང་ནས་གོར་ཁ་རྒྱལ་ཁང་ལ་ལོ་ལྟར་དངུལ་ཨ་ལས་སྒོ་ཀྲམ་སྟོང་ཕྲག་10་ཐམ་པ་སྤྲོད་རྒྱུ། འོང་། བྱས་ཙང་ད། བོད་གཞུང་ངོས་ནས་བལ་ཡུལ་གཞུང་ལ་ཡ་དེབ་གཅིག་ལ་ཡ་ད་ཁ་སང་སྔས་མ་བྱས་ན་ད་ག་རེ་ཟེར་རེད། བྱི་བ་གཅིག་འདུག་སེ་ཡ་དགོས་ཡོད་ལབ་སོང་ང་། བལ་ཡུལ་གྱི་ད་ག་རེ་ཞུ་རེད། པེ་ཤ་བྱི་བ་གཅིག་ད་ཡིན་པ་ནི་ང་ཚོ་དེ་འདྲའི་སྤྲད་ཡ་ཡོད་མ་རེད་བ། དེ་འདྲའི་མི་འདུག་ད་ཆིངས་མཐའ་མའི་མཐའ་མ་གི་ག་རེ་ཞུ་རེད། ཆིངས་ཡིག་གི་དེའི་ནང་ལ་ག་རེ་གསལ་ཡོད་ཟེར་ན། ཨ་ནི་བོད་གཞུང་ངོས་ནས་གོར་ཁ་རྒྱལ་ཁང་ལ་ཡ་ལོ་རྟག་པ་རེ་བཞིན་རེད་བ། ལོ་རྟག་པ་རེ་བཞིན་ཨ་ནི་འདུག་སེ་ཡ་བལ་ཡུལ་སྒོར་མོ་སྟོང་ཕྲག་10་ཐམ་པ་ད་ཁྲི་གཅིག་ལ་ཡོད་རེད་བ། ཁྲི་གཅིག་གཅིག་གཅིག་སྤྲད་ཡ། བྱས་ནི་ད། འདི། སྤྱི་ལོ་1950་ཐམ་པ་བར་དུ་སྤྲད་འདུག་ད་འདི་ལ་ཡ་དུས་ཚོད་མི་འདྲ་གཉིས་ཤིག་འདུག་ད་1856་ནས་བྱས་ནི་1950་ཐམ་པ་བར་དུ་སྤྲད་པ་རེད། ད་སྲིད་དོན་རྒྱལ་རབས་ནང་ལ་ཡིན་པ་ཡིན་ན་1950་ཐམ་པའི་ལོ་བར་དུ་འདུག་སེ་ཡ་ད་ལོ་རྟག་པ་རེ་བཞིན་ག་རེ་ཟེར་ན་ཨ་ནི་སྟོང་ཕྲག་10་10་འདུག་སེ་སྤྲད་པ་རེད། ད་ཡིན་འདུག་དེ་རེད་ཤག་ར། ཡིན་པ་ནི་ཨིན་ཇིའི་ཡིག་ཆའི་ནང་ལ་ག་རེ་བྲིས་འདུག་ན་53་བར་དུ་སྤྲད་པ་རེད། 1953་བར་དུ་ར། བྱས་ཙང་ད། 1856་ནས་1950། ད་53་འདྲ་བོ་བྱས་ན་ཕལ་ཆེར་ལོ་90། 96། 97་ཅིག་ར། ད་ལོ་100་མ་ཟིན་ཙམ་ཅིག་ད། ལོ་100་མ་ཟིན་ཙམ་ཅིག་རིང་ག་ལ་ཡ། བོད་གཞུང་ངོས་ནས་གོར་ཁ་གཞུང་ལ་ཡ་ག་རེ་ཟེར་ན། ལོ་རེ་རེ་ད་དངུལ། བལ་ཡུལ་གྱི་ད་སྒོ་ཀྲམ་རེད་བ། སྟོང་ཕྲག་10་10་སྤྲད་འདུག་བ། ད་ལོ་90 96་ནང་ལ་ཡ་སྟོང་ཕྲག་90་། ཧ་ལམ་ཧ་ལམ་སྤྲད་འདུག་བ་ད། འོ་དེ་འདྲ་རེད། ད་དེ་བས་ད་ང་ཚོ་བོད་པ་ལ་ག་རེ་ཞུ་ད་གྱོང་གུན་ཆེན་པོ་ཞེ་པོ་ཅིག་ཕོག་ཡོད་རེད་བ། འོ་དེ་གཅིག་རེད་ཤག་ད་དེ་ད་ང་ཚོ་ག་རེ་ཞུ་རེད། དེའི་གྲོས་མཐུན་དོན་ཚན་10་མ་དེ་ཆིངས་ཡིག་དོན་ཚན་10་པོ་དེ་ནང་ལ་ད་དང་པོ་དེ་ག་རེ་ཟེར་ན་འདི་རེད་ད། ད་དེ་བས་ཚབས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། གྱོང་གུན་ཆེན་པོ་ཞེ་པོ་ཅིག་དེ་གཅིག་རེད། གཅིག་བྱས། ད་དེ་ནས་གཉིས་པ་འདི་ག་རེ་ཟེར་ན་འདི་རེད་ཤག་ད། གོར་བོད་གཉིས་ཀ་ཤྲི་གོང་མ་མན་ཇུ། ཤྲི་གོང་མ་ཆེན་མོ་ལ་གུས་འདུད་ཞུ་མི་གཅིག་པ་ཡིན་ཞིང་། བོད་ཡུལ་འདི་བཞིན་བླ་མའི་དགོན་པ་དང་ཆོས་རྗེ་སྒོམ་ཆེན་སྡོམ་གཙང་ཤ་སྟག་གི་བཞུགས་སར་སོང་། ད་ནས་བཟུང་བོད་ཀྱི་ས་གནས་སུ་རྒྱལ་ཁབ་གཞན་གྱི་དམག་རྒྱག་མཁན་བྱུང་ཚེ་གོར་ཁ་རྒྱལ་ཁང་ནས་རོགས་རམ་སྲུང་སྐྱོང་གང་ཐུབ་བྱེད་རྒྱུ་དང་གཉིས་ཟེར་ར། བྱས་ཙང་ད་བོད་དེ་བླ་མ་དང་ད་ག་རེ་ཞུ་རེད། བླ་མའི་གཅིག་གི་དགོན་པ་དང་ད་ནི་གཅིག་གི་ ཆོས་བྱེད་སྒོམ་ཆེན་ད་ཅིག་གི་དེ་འདྲའི་ཁར་ཆོས་བྱེད་ས་གོ་ད་གང་ལྟར་ག་རེ་ཟེར་ན་ཆོས་ཕྱོགས་ཀྱི་ད་ཤུགས་རྐྱེན་ཆེན་པོ་ཡོད་པའི་ལུང་པ་ཆེན་པོ་ལ་ཨ་ནི་འདི་ལ་ཡ་ཅིག་གི་ལུང་པ་གཞན་དག་ནས་དམག་རྒྱག་མཁན་དེ་བྱུང་ནས་གོར་ཁ་གི་འདུག་ཟེར་ཡ་ག་རེ་ཞུ་རེད་རོགས་པ་བྱེད་ཀྱི་ཡིན། འོ་དུ་ཡིན་ད་གང་ལྟར་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་ང་ཚོ་བོད་འདི་དམག་ཕམ་པ་རེད་བ། དམག་ཕམ་བྱས་ད་གོར་ཁ་གཞུང་གིས་ག་རེ་ཟེར་ན་ཕ་གིའི་སོ་སོ་རང་ཉིད་དེ་ག་རེ་ཟེར་ན། ཁོང་ཚོ་ལས་ཨ་ནི་དཔའ་ངར་ཆེ་བ་དང་ཁོང་ཚོ་ལས་ག་རེ་ཟེར་ན་ད་ཅིག་གི་འཇོན་པ་དང་སྟོབས་ཆེ་བ་ཡོད་པའི་འདི་རྣམ་པ་བསྟན་གྱི་ཡོད་རེད་བ། འོ་འདི་བྱས། དེ་ནས་གསུམ་པ་འདི་ག་རེ་ཟེར་ན་གོར་ཁའི་མི་སེར་ཚོང་པ་ལ་ད་ནས་བཟུང་ཚོང་ཁྲལ་དང་ལམ་ཁྲལ་སོགས་ཁྲལ་གྱི་རིགས་གང་ཡང་བོད་ནས་མི་ལེན་པ་ཟེར་བ་གསུམ་ཟེར། བྱས་ཙང་ད། དམག་ཅིག་ཡོང་ག་རེ་ཞུ་ན་བོད་གོར་བོད་གཉིས་དམག་འཁྲུག་ཡོང་གཅིག་དེ་རྐྱེན་འདི་འདྲ་ལ་ཐུག་གི་ཡོད་ས་རེད་བ། ག་རེ་ཟེར་ན་བོད་ནང་ལོགས་ཡོད་པའི་ད་ཅིག་གི་གོར་ཁ་གི་ཚོང་པ་འདི་འདྲ་མང་པོ་ཡོད་རེད་བ། ཁ་སང་ངས་གོང་དུ་ཞུས་པ་ནང་བཞིན་བྱས། 1930 40དེ་བ་འདི་འདྲ་གི་ད་ལོ་རྒྱུས་ཡིག་ཆ་རེ་འདུག་ག་དེ་ཚོའི་ནང་དུ་བལྟས་པ་ནི་བོད་ནང་ལ་སྐབས་དེ་དུས་ནང་ནས་བལ་པོའི་ཚོང་པ་ཁོ་རང་མི་ཕལ་ཆེར་1000་ཙམ་ཡོད་པའི་དེ་འདྲ་སྐད་ཆ་བཤད་ཀྱི་འདུག་ག་དཔེ་དེ་མི་རབས་ནས་མི་རབས་བར་དུ་བསྡད་བྱས་རེད་བ། ཨོ། བྱས་ཙང་ད། དེ་ཚོ་ལ་ཡིན་ན་ཨ་ནི་ང་ཚོ་ཡང་མཚམས་མཚམས་བོད་གཞུང་ངོས་ནས་ཅིག་ག་རེ་ཞུ་རེད། ཚོང་གི་ཁྲལ་བསྡུ་ཡ་ལ་སོགས་པ་དང་ཨ་ནི་ཕར་ཚུར་འགྲོ་བའི་སྐབས་ལ་ཡང་ལམ་ཁ་གི་ཁྲལ་བསྡུ་ཡ་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་དེ་འདྲ་ཡོང་གི་ཡོད་ས་རེད། བྱས་ཙང་ད་ད་རེས་དེ་ནས་ར་1856་ལོ་གི་ད་ཆིངས་ཡིག་དེ་བཞག་པ་ནས་བྱས་པ་ཅིག་ཨ་ནི་ད་ཚོང་གི་ཁྲལ་ཚོང་ཁྲལ་བྱོས་ར་དེ་རྩ་བ་ཉིད་ལེན་ཆོག་གི་མེད། ད་ག་ནང་བཞིན་ཕར་ཚུར་འགྲོ་བའི་སྐབས་ལ་ཡང་ལམ་ཁ་གི་ཁྲལ་རྒྱག་ཡ་བྱོས་ར་ཊེག་སི། འོ་དེ་ཚོ་ཡི་རྩ་བ་ཉིད་ནས་བོད་ལ་ལེན་ཆོག་གི་མེད། འོ་དེ་གསུམ་པ་དེ་བཞག་ཤག་བྱས་ཙང་ད་དེ་འདྲའི་གནས་ཚུལ་ཡོང་གི་ཡོད་པ་སོང་ཙང་ཨ་ནི་དེ་རིང་དེ་ཡང་ལེན་ཆོག་གི་མ་རེད་ཟེར་བྲིས་ཡོད་རེད་བ། འོ་དེ་གཅིག་རེད། དེ་ནས་བོད་ནས་འཛིན་བཟུང་གིས་བཞག་པའི་སྲིང་བལ་དམག་མི་དང་ད་ལམ་དམག་ལ་འཛིན་བཟུང་བྱས་པའི་གོར་ཁའི་དམག་དཔོན་དམག་མི་དཔོན་གཡོག་དང་བུད་མེད་རིགས་བཅས་བོད་ནས་གོར་ཁ་རྒྱལ་ཁབ་ནང་ཕྱིར་ལོག་བྱེད་རྒྱུ་དང་ཨ་ནི་བོད་ཀྱི་དམག་མི་དང་སྐྱིད་རོང་གཉའ་ལམ་རྫོང་ཁ་སྤོ་ཧྲེང་རོང་ཤར་བཅས་ཀྱི་མི་སེར་རྣམས་ཀྱི་མཚོན་ཆ་དང་གཡག་བཅས་ལུས་ཡོད་པ་གོར་ཁ་རྒྱལ་ཁབ་ནས་ཕྱིར་ལོག་བྱེད་རྒྱུ་དང་ཆིངས་ཡིག་ཚར་རྗེས་སྤོ་ཧྲེང་རོང་ཤར་སྐྱིད་རོང་རྫོང་ཁ་གཉའ་ནང་ད་ལིང་ཨ་ནི་ལ་རྩེ་ཚུན་གྱི་གོར་དམག་རྣམས་ཚུར་སྡུད་ཀྱིས་གནས་ཡུལ་བློས་བཏང་ཕྱིར་ལོག་བྱེད་རྒྱུ་དང་བཞི་ད་དེ་དམག་སྤྱིར་བཏང་འདི་ནམ་རྒྱུན་རྒྱལ་ཁབ་སུ་ཡིན་ནའི་དམག་ད་ག་རང་རེད་བ། མཐའ་མ་དེ་ལ་ཨ་ནི་ག་རེ་ཟེར་ན་ཁོ་རང་གཉིས་བར་ལ་གྲོས་ཆོད་བཞག་དེ་འདྲས་བྱེད་པའི་སྐབས་ལ་ཨ་ནི་ཕྱོགས་གཉིས་ཀ་གི་ད་ཕྱོགས་ལ་ཡ་དམག་རྒྱབ་པའི་སྐབས་ལ་ཡ་དཔེ་ཆ་ན་བོད་པའི་དམག་མི་མང་པོ་ཞིག་བལ་ཡུལ་བཟུང་ཡོད་རེད། བལ་ཡུལ་དམག་མི་མང་པོ་ཅིག་བོད་པས་བཟུང་ཡོད་རེད་བ། ད་འདི་རྒྱལ་ཁབ་ག་པར་ཡིན་ནའི་ད་ག་རང་རེད་བ། འོ་འདི་མི་དེ་ཚོ་ཕར་ཚུར་ག་རེ་ཟེར་ན་ཅིག་གི་རྩིས་སྤྲོད་བྱེད་ཡ། ད་འདི་དེང་སང་འདི་ཅིག་གི་འཛམ་བུ་གླིང་གི་འགྲོ་སྟངས་སྐོར་རེད་བ། ཅིག་གི་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡིན་ནའི་ཨ་མི་རི་ཀ་ད་འདི་བ་ག་པར་ཡིན་ནའི་ད་ག་རང་རེད་བ། མི་ཕར་ཚུར་ག་རེ་ཟེར་ན་དམག་འཁྲུག་རྒྱག་པའི་སྐབས་ལ་ཡ་ཕྱོགས་གཉིས་ཀ་གི་མི་ལ་ག་རེ་ཟེར་ན་ཤི་རྨས་མང་པོ་བྱུང་གི་རེད་ལ། ཕྱོགས་གཅིག་གི་མི་དེ་རྒྱལ་ཁབ་གཞན་དག་སླེབས་ཀྱི་རེད། རྒྱལ་ཁབ་གཞན་དག་གི་མི་དེ་རྒྱལ་ཁབ་གཞན་ཞིག་གི་ནང་སླེབས་ཀྱི་རེད། བྱས་ཙང་ད་འདི་གས་ཚང་མ་ལོག་ག་རེ་ཟེར་ན་ཚུར་རྩིས་ག་རེ་ཞུ་རེད། རྩིས་སྤྲོད་བྱེད་ཡ། འོ། འདི་གས་ཚང་མ་ལོག་འདུག་ཟེར་ཡ་ཡོང་གི་ཡོད། འོ་འདི་གཅིག་རེད། དེ་ནས་དོན་ཚན་ལྔ་པ་འདི་ག་རེ་ཟེར་ན། ལྷ་ལྡན་དུ་ད་ནས་བཟུང་གོར་ཁ་རྒྱལ་ཁབ་ནས་བལ་གོ་མི་ཆོག་དང་མི་དྲག་འཇོག་རྒྱུ་དང་ལྔ། འོ་ཡ། ད་འདི་འདྲ་ཡིན་དུས་ཙང་འདིའི་ནང་ལོགས་ཡ་ག་རེ་ཟེར་ན། ལྷ་ས་ལ་ཡ་རེད་བ། ད་སྐབས་དེ་དུས་ནས་བོད་ཀྱི་རྒྱལ་ས་ལྷ་ས་དང་ད་གཞིས་ཀ་རྩེ་རྒྱལ་རྩེ་ལ་སོགས་པ་འདི་འདྲ་ལ་ཡ། གོར་ཁ་གི་ཚོང་པ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད་བ། ཡིན་པ་ཡིན་ནའི་ད་དེའི་སྔོན་དེ་བ་ཡིན་པ་ན་གོར་ཁ་རྒྱལ་ཁབ་ནས་ག་རེ་ཟེར་ན། དེ་བལ་ཡུལ་གྱི་ཕ་གིར་ཡ་ད་དེ་འཇོག་གི་ཡོད་ས་རེད་བ། ག་རེ་ཟེར་ན་ད་ཁོང་ཚོའི་འགོ་ཁྲིད་མཁན་འདྲ་བོ་ཅིག་འདུག་སེ་ཡ་འཇོག་གི་ཡོད་ས། ད་དེ་ག་རེ་ཟེར་ན། གོར་ཁ་རྒྱལ་ཁབ་ནས་བལ་གོ་མི་ཆོག་མི་དྲག་འཇོག་རྒྱུ་དང་ལྔ་ཟེར་དུས་ད་དེ་ལ་གཙོ་བོ་དེ་ག་རེ་ཟེར་ན། བལ་པོའི་མི་དེ་གས་ལ་ཡ་ག་རེ་ཞུ་བ་ད་ཁོང་ཚོ་ལ་ཡ་སྟངས་འཛིན་བྱེད་མཁན་དང་ད་གང་ལྟར་སྐུ་ཚབ་འདྲ་བོ་དེ་འདྲ། ཁོང་ཚོ་ད་ཕ་གིར་ཡ་གནད་དོན་ག་རེ་འཕྲད་པ་ཡིན་ནའི་ལམ་སང་ཅིག་གི་གནད་དོན་དེ་ཐག་གཅོད་བྱེད་ཐུབ་མཁན་གྱི་ཕ་གིར་ཡ་དབང་ཚད་ཡོད་ཀྱོག་གི་མི་སྣ། འོ་མི་དྲག་དེ་འདྲ་འཇོག་ཡ། འོ་དེ་བྱས། དེ་ནས་དྲུག་པ་དེ་ག་རེ་ཟེར་ན་ལྷ་ལྡན་དུ་རྒྱལ་ཁང་གི་ཚོང་ཁང་། ཞོག་རྒྱུ་ནོར་བུ་རྒྱན་ཆས་གོས་ཆས་བཟའ་ཆས། ཨ་ནི་ཟོག་རིགས་རྣམས་དུས་མཐུན་གྱི་ཚོང་བྱས་ད། ཕ་གིར་ཡ། རྒྱལ་ས་ལྷ་ས་ནས་གཙོས་པའི་ད་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡ་བལ་ཡུལ་གྱི་ཚོང་པ་དེ་ཡོད་དུས་ཙང་ད་དེ་གས་ལ་ཡ་ག་རེ་ཞུ་ན་ཟ་ཡག་དང་བཏུང་ཡག་དང་ཅིག་འདི་འདྲའི་གི་ཚོང་ག་རེ་ཡིན་ནའི་ཚོང་དཔེ་དེ་སོ་སོ་འདོད་པ་དང་མཐུན་པའི་ཐོག་ནས་རྒྱག་ཡག་དེ་སྔོན་ལ་ཡིན་པ་ཡིན་ད་ཅིག་ཚོང་འདི་འདི་རྒྱག་ཆོག་ཡོད། འདི་འདི་རྒྱག་ཆོག་མེད། འདི་འདྲའི་གི་ག་རེ་ཟེར་ན་ཚད་བཀག་རང་བཞིན་དེ་ཏན་ཏན་ཡོད་ས་རེད་བ། ད་འདི་རྩ་བ་ཉིད་ནས་མེད་ཟེར་ར། སོ་སོ་འདོད་པ་ག་རེ་ཡོད་པ་ཡིན་ནའི་ཚོང་རྒྱག་ཆོག་ཡག་ར། རྒྱན་ཆ་དང་། ཨ་ནི་ཅིག་གི་ག་རེ་ཞུ་རེད། ཟ་ཡག་བཏུང་ཡག་ག་རེ་ཡིན་པ་ཡིན་ནའི་འདུག་ཟེར་ཚོང་རྒྱག་ཆོག་རང་དབང་ཐོག་ནས་འདུག་ཚོང་རྒྱག་ཆོག་ཡོད་ཟེར་འོ་འདི་བཤད་འདུག་བ། གཅིག་དེ་རེད། དེ་ནས་བདུན་པ་འདི་ག་རེ་ཟེར་ན། བལ་ཡུལ་ནང་ལྷ་སའི་མི་སེར་ཚོང་པ་རྣམས་འཁྲུག་པ་བྱུང་ན་གོར་ཁའི་མི་དྲག་ནས་ཁྲིམས་གཅོད་བྱས་མི་ཆོག་ལྷ་སའི་ས་གནས་སུ་གོར་ཁའི་མི་སེར་ཚོང་པ་ཡམ་བུའི་ཁ་ཆེ་རྣམས་འཁྲུག་པ་བྱུང་ཚེ་བོད་རྒྱལ་ཁབ་ནས་ཁྲིམས་གཅོད་མི་ཆོག་གོར་བོད་གཉིས་ཀྱི་མི་སེར་འཁྲུག་པ་བྱུང་ཚེ་གོར་བོད་གཉིས་མི་དྲག་ལྷན་རྒྱས་ཐོག་དེ་ད། ཁ་སང་སྤྱི་ལོ་1854་ལོ་དེ་བ་ནས་གནས་ཚུལ་འདི་ཆགས་རེད་བ། ད་ཅིག་གི་ག་རེ་ཞུ་རེད། ཕྱོགས་གཉིས་ཕན་ཚུན་ལ་ཡ་ཨ་ནི་ཅིག་གི་དེ་འདྲའི་འཁྲུག་པ་དེ་འདྲ་ཤོར། ཨ་ནི་འཁྲུག་པ་ཚབས་ཆེན་པོ་ཤོར་སྐབས་ལ་ཨ་ནི་ཅིག་གི་མེ་མདའ་རྒྱག་རེས་བཏང་བྱས་ཅིག་གི་ཚེ་སྲོག་ཤོར་ཡ་ལ་སོགས་པ་དང་ཅིག་གི་མི་ཅིག་ག་རེ་ཞུ་བ་རེད་ད། ཕ་གི་ཡ་རང་ག་རེ་ཞུ་བ་རེད་ད། གང་ལྟར་ད་སྲོག་ཤོར་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་འདུག་བ། ད་དེའི་བྱས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ཕྱོགས་གཉིས་ཀ་གི་མི་སྣ་གཉིས་ཀ་མཉམ་དུ་འཛོམས་བྱས་ཐག་གཅོད་བྱེད་ཡ་ཁྲིམས་གཅོད་བྱེད་ཡ་དཔེ་བྱས་ན་ཁ་སང་སྔོན་ལ་བྱུང་སོང་ང་། དེ་འདྲའི་ཡོང་དུས་ད་ཨ་ནི་ཕྱོགས་གཉིས་ཀ་གི་མི་འཛོམས་བྱས་ཨ་ནི་ཁྲིམས་གཅོད་བྱེད་ཀྱི་རེད། ཁྲིམས་གཅོད་བྱེད་སྐབས་བོད་ཀྱི་མི་སེར་གྱི་ཉེས་དངུལ་ལེན་པའི་ཉེས་དངུལ་བོད་པའི་མི་དྲག་ལེན་རྒྱུ། གོར་ཁའི་མི་སེར་ཚོང་པ་དང་ཁ་ཆེ་རྣམས་ཉེས་དངུལ་གོར་ཁའི་མི་དྲག་ལེན་རྒྱུ། ད་མཐའ་མ་དེ་ལ་ད་ཁྲིམས་བཅད་ད་དཔེ་ཆ་བཞག་པ་ཡིན་ན་བོད་པའི་མི་གཅིག་དང་གོར་ཁའི་མི་གཅིག་ཕ་གི་ཡ་ཨ་ནི་འཁྲུག་འཛིང་ཤོར་བྱས། ད་མཐའ་མ་དེ་ལ་ཐག་གཅོད་བྱས་ཡོད་ག་ལ། ཁྲིམས་ཆེན་ཐག་གཅོད་ཤོར་ལ་ག་ལ་ཨ་ནི་ད་ཆད་པ་བཏང་དགོས་རེད་བ། ཉེས་ཆད་བཏང་དགོས་རེད་བ། ཨ་ནི་བོད་པའི་མི་དེ་མི་སེར་དེའི་ཉེས་ཆད་དེ་ཨ་ནི་བོད་པའི་མི་དྲག་ལེན་ཡ། གོར་ཁའི་མི་སེར་གྱི་ད་ཚོང་པ་ཡིན་ནའི་འདྲ་ག་རེ་ཡིན་པ་ནི་དེ་ཡས་ཀྱི་ཨ་ནི་ཉེས་དངུལ་དེ། ཨ་ནི་ཕ་གི་ཡ་ག་རེ་ཞུ་རེད། གོར་ཁའི་མི་དྲག་ལེན་ཡ། འོ་འདི་འདུག་སེ་ཡ་ཨ་ནི་བྱེད་ཀྱི་ཡོད། དེ་ཅིག་བཞག་འདུག་ཨ། དེ་ནས་བརྒྱད་པ་འདི་གང་ཟེར་ན། གོར་ཁའི་མི་སེར་ནས་མི་བསད་དེ་བོད་ཀྱི་ས་གནས་སུ་བྲོས་ན། བོད་ནས་གོར་ཁ་ལ་རྩིས་སྤྲོད་བྱེད་རྒྱུ། བོད་ཀྱི་མི་སེར་གྱིས་མི་བསད་དེ་གོར་ཁའི་ས་གནས་སུ་བྲོས་ན་གོར་ཁ་ནས་བོད་རྒྱལ་ལ་རྩིས་སྤྲོད་བྱེད་རྒྱུ་དང་བརྒྱད། ད་འདི་དཔེ་ཡང་གལ་ཆེན་པོ་གཅིག་རེད་འདུག་ཨ། དཔེ་ཆ་བཞག་པ་ན། གོར་ཁའི་མི་སེར་གྱིས་ཨ་ནི་བོད་པའི་མི་གཅིག་བསད་ནས་ཅིག་ག་རེ་ཞུ་རེད། བོད་ཀྱི་ས་གནས་སུ་བྲོས་པ་ཡིན་ན་ཨ་ནི། བོད་ཀྱི་ག་རེ་ཟེར་ན་གོར་ཁ་ལ་ཕར་ཚུར་མི་རྩིས་སྤྲོད་བྱེད་ཡ་འབྱོར་བ་དེ་བྱས། ད་ག་ནང་བཞིན་ཨ་ནི་བོད་པའི་མི་སེར་གཅིག་གིས་མི་བསད་བྱས་གོར་ཁ་ཕྱོགས་ལ་བྲོས་ན་ཡང་གོར་ཁ་ནས་ཕར་བོད་ལ་ཕར་རྩིས་སྤྲོད་བྱེད་ཡ། འོ་འདི་གཅིག་རེད་འདུག་ག་དེ་བྱས། ད་དེ་ནས་དགུ་པ་འདི་དང་10་པ་འདི་ཏོག་ཙམ་གལ་ཆེན་པོ་འདྲ་བོ་ཞིག་ཤག་གོར་ཁའི་མི་སེར་ཚོང་པའི་རྒྱུ་ནོར་བོད་པའི་མི་སེར་འཕྲོག་བཅོམ་བྱས་ཏེ། འོ་ད་གང་ལྟར་འདི་འདིར་བཞག་ཕ་གི་ཡ། གཅིག་གི་རྒྱུ་ནོར་འཕྲོག་བཅོམ་བྱེད་ཡ་ལ་སོགས་པ་འདི་འདྲས་བྱུང་བ་ཡིན་ན་ད་ཕྱོགས་གཉིས་ཀ་གི་གཅིག་ག་དཔོན་རིགས་ནས་ཨ་ནི་རྩད་གཅོད་བྱེད་ཡ་ལ་སོགས་པ་དང་འདི་འདྲས་རེད་ཤག་ད་གང་ལྟར་གཙོ་བོ་དེ། འོ་ད་དེ་ནས་10་པ་འདི་ག་རེ་ཟེར་ན། ད་ལམ་དམག་སྐབས་བོད་ཀྱི་མི་སེར་གོར་ཁ་རྒྱལ་ཁབ་དང་མཐུན་ནས་ཡོང་མི་དང་། གོར་ཁའི་མི་སེར་བོད་རྒྱལ་ཁབ་མཐུན་ནས་ཡོང་མི་ལ་ཆིངས་ཡིག་ཚར་གཅིག་ཁོ་པའི་རྒྱུ་ནོར་སོགས་ལ་རྒྱལ་ཁབ་ཕན་ཚུན་གཉིས་ཀ་ནས་ཚིག་གསལ་མེད་ཅིང་ད། ད་རེས་དེ་ཡ་ག་རེ་ཟེར་ན། གཅིག་གིས་ག་རེ་ཞུ་དགོས་རེད། ཕར་ཚུར་དམག་འཁྲུག་དེ་བྱུང་ཚར་རེད། རྗེས་ལ་ཡ་ད་གཅིག་གིས་ཕྱོགས་གཉིས་ཀ་བར་ལ་ཡ་ད་ག་རེ་ཞུ་དགོས་རེད། རྒྱུ་ནོར་འདི་འདྲའི་ཐོག་ལ་ད་གཅིག་གིས་གྱོང་གུན་མང་པོ་ཕོག་ཡོད་རེད། ད་ཡིན་པ་ནི་འདི་ག་རེ་ཟེར་ན་གཅིག་གིས་མུ་མཐུད་བྱས་ཡང་སེམས་ལ་ཉར་བྱས་ཡང་རྗེས་མ་གཅིག་གིས་དེ་ད་རིང་གི་གནས་ཚུལ་འདི་ལ་ཡ་གཞི་བཞག་ནས་གཅིག་གིས་དམག་འཁྲུག་རྒྱག་ཡ་ལ་སོགས་འདི་འདྲའི་རྩ་བ་ཉིད་ནས་མེད་ཟེར་ར། ཚིག་གསལ་བྱེད་ཡ་མེད་ཟེར་ར། ད་གཅིག་ང་ཚོ་དེ་ག་རེ་ཟེར་ན་གཏིང་ནས་ཟིན་བྱས་ར། ད་རེས་འདི་འདྲ་བྱུང་སོང་ཡང་འདི་གཞི་ལ་བཞག་བྱས། ཨ་ནི་སེམས་འདི་ལ་ཡང་གཏིང་ནས་འདྲ་བོ་བྱས་བྱས་ཡང་རྗེས་མ་དམག་རྒྱག་ཡ་ལ་སོགས་འདི་འདྲའི་རྩ་བ་ཉིད་ནས་བྱེད་ཆོག་གི་མེད། འོ་འདུག་བྱས་བྱས་གང་ལྟར། སྤྱི་ལོ་ཆིག་སྟོང་ག་ཚོད་རེད། 856་གི་སྤྱི་ཟླ་3་པའི་ཏ་རིག་24་ཉིན་མོ་འདི་ལ་ཨ་ནི་འདུག་སེ་ཡ་ཕྱོགས་གཉིས་ཀའི་ངོས་ནས་ད་ག་རེ་ཞུ་དགོས་རེད། མོས་མཐུན་ཐོག་ནས་ཨ་ནི་ད་ལྟ་གྲོས་མཐུན་དོན་ཚན་10་པོ་འདི་གས་ལ་ཡ་ཨ་ནི་གཅིག་གི་ཆིངས་ཡིག་བཀོད་ཡ། འོ་འདི་འདྲ་བྱུང་བ་རེད། ད་བྱས་བྱས་ད་འདི་ནང་ལ་ཚབས་ཆེ་ཤོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ད། དང་པོ་དེ་རེད་དོ། དཀའ་ངལ་ཆེ་ཤོས་ཟེར་ནས་འདི་བྱས་བྱས་ཨ་ནི་ད་1856་ནས་1950། ཡང་མིན་ན་53་དེ་བར་དུ་ལ་ད་ལོ་90་ལྷག་ཙམ་ཅིག་རིང་ལ་ཡ་བོད་གཞུང་ངོས་ནས་ད་བལ་པོ་གཞུང་ལ་ཡ་ལོ་རྟག་པར་རེ་སྒོར་མོ་ཁྲི་རེ་རེ་རེ་འདུག་སེ་ཡ་ད་ཆད་པ་སྤྲད་དགོས་ཡག་གི་གནས་སྟངས་བྱུང་འདུག་འོ་འདི་བས་ད་ང་ཚོ་བོད་པའི་སྐབས་དེ་དུས་ཀྱི་གྱོང་གུན་ཤུགས་ཆེ་ཤོས་འདྲ་བོ་ཅིག་ཕལ་ཆེར་ཏན་ཏན་ཡིན་རེད་བསམ་གྱི་འདུག་ར། འོ་འདི་བྱས་ད་དེ་གལ་སྲིད་དེའི་པད་ཤག་འདི་ང་ཚོ་བོད་པ་རང་གི་གཅིག་གི་ད་གཅིག་གི་མི་སེར་ཐོག་ལ་བཏང་ཡ་ཡིན་ནའི་འདྲ། ཚོང་རྒྱག་ཡ་ཡིན་ནའི་འདྲ། དེ་འདྲ་དེ་འདྲ་བྱེད་ཡ་བྱུང་ཡོད་ན་ཞེ་པོ་ཅིག་གི་ག་རེ་ཟེར་ད། དེ་ནས་ཞེ་པོ་ཅིག་བྱེད་ཐུབ་ཡ་ཅིག་རེད་འདུག་ད་ཡིན་པ་ནས་དེའི་པད་ཤག་དེ་གས་ཚང་མ་ལོག་ག་རེ་ཟེར་ན་ད་ཚང་མ་ལོག་བལ་ཡུལ་ལ་འདུག་སེ་ཡ་ཤོར་བ་རེད། ད་ཤོར་བ་རེད། འོ་དེ་འདི་འདྲ་ཡིན་པ་སོང་ཙང་ད། སྡོམ་རྒྱབ་ནས་ཞུས་པ་ཡིན་པ་ཡིན་ན་1855་ལོའི་དམག་འཁྲུག་འདི་ཡང་ག་རེ་ཟེར་ན་ད་ག་ད་བོད་པ་འདི་ཕམ་པ་རེད། ཨ་ནི་གོར་ཁ་འདི་འདུག་སེ་ཡ་ག་རེ་ཟེར་ན་རྒྱལ་ཁ་ཐོབ་པ་རེད། དེ་ཡང་ཨ་ནི་ཇང་བྷ་དུར་གྱིས་ད་ག་རེ་ཟེར་ན་དཔེ་ལོ་ངོ་མང་པོ་ཅིག་རིང་ལ་ཡ་ད་གྲ་སྒྲིག་འཐུས་སྒོ་ཚང་བྱས་ད་གོ་མཚོན་ཡིན་ནའི་འདྲ། ད་ཅིག་གི་དམག་མི་ཡིན་ནའི་འདྲ། ཅིག་གི་ལམ་རྒྱགས་ཡིན་ནའི་འདྲ། ག་རེ་ཕྱོགས་ལ་ཡིན་མིན་དཔེ་ལོ་ངོ་5་ཙམ་ཅིག་རིང་ལ་ཡ་གྲ་སྒྲིག་འཐུས་སྒོ་ཆ་ཚང་ཡོད་པའི་ཐོག་ནས་དེ་འདྲ་ཡིན་པ་སོང་ཙང་ཨ་ནི་མཐའ་མ་དེ་ལ་བོད་དུ་ཡི་འདུག་སེ་ཡ་ཕམ་པ་རེད། འོ་འདི་ཞུ་གི་ཡོད་ར། ལགས་སོ། ད་དུས་ཚོད་འདི་རྫོགས་སོང་། ངས་ད་ག་རང་མཚམས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ངས་གོང་དུ་ཞུ་ཡ་འདི་གའི་ཚང་མ་ལོ་ད་ད་ལྟ་ང་རང་གིས་ཅིག་ག་རེ་ཞུ་རེད། ཉམས་ཞིབ་བྱས་དང་བྱེད་བཞིན་པའི་སྒང་རེད་ལ། ད་ལྟ་འདི་གནད་དོན་ཐག་ཆོད་པོ་འདི་དམིགས་བསལ་ད་ལྟ་ཞུ་ཐུབ་ཡ་གང་མི་འདུག་དེ་ལྷག་པར་དུ་ད་ལྟ་འདི་ངས་ཨ་ནི་ཅིག་མཐར་ཕྱིན་དཔྱད་རྩོམ་ཡིན་པ་སོང་ཙང་ད་ལྟ་ཨ་ནི་རྒན་སངས་རྒྱས་ལགས་ནས་གཙོས་པའི་འདིའི་ནང་ལོགས་ཀྱི་ད་ ཅིག་གི་མཁས་པ་མང་པོ་བཞུགས་ཤག་དེ་ཚོས་ཚང་མ་ལོག་གི་ཨ་ནི་ཅིག་གི་དེ་འདྲའི་གི་ཅིག་གི་དཔྱད་རྩོམ་དང་ད་ག་ནང་བཞིན་ཅིག་གི་ཡིག་ཆ་དེ་འདྲའི་དང་ག་རེ་ཡོད་པ་ཡིན་ན་འདུག་སེ་ཡ་ཨ་ནི་གུས་པ་རང་ཉིད་ལ་འདུག་སེ་ཡ་ཨ་ནི་གནང་རོགས་གནང་ཞུ་ཡ་ཡིན་ར། རྣམ་པ་ཚོའི་བསམ་ཚུལ་དེ་འདྲའི་བྱུང་འོ་དེ་འདྲའི་མང་པོ་ཞེ་པོ་ཅིག་ཐོག་ནས་ཡང་སོ་སོ་རང་ཉིད་ལ་ག་རེ་ཟེར་ན་བློ་སྐྱེད་དེ་འདྲ་མང་པོ་ཞེ་པོ་ཅིག་རག་འགྲོ་གི་འདུག་ར། ནམ་རྒྱུན་ཅིག་གི་ཡིན་ཤག་ཤག་བྱས་འདི་འདྲ་ཡང་དངོས་གནས་དྲང་གནས་ཅིག་གི་དྲི་བ་འདྲ་བོ་བཏང་བྱས་ན་འོ་དེ་འདི་ལ་ཡང་དངོས་གནས་དྲང་གནས་ཅིག་གི་བསམ་བློ་བཏང་ཡག་གི་གཞི་རྩ་ཅིག་འདུག་བ། དེ་དངོས་གནས་དྲང་གནས་ལས་སླ་པོ་ཅིག་རེད་མི་འདུག་བ་ཟེར་ཡང་བསམ་བློ་ཡང་བསྐྱར་བཏང་དགོས་ཡག་གི་གནས་སྟངས་ནས་ཆགས་ཀྱི་འདུག་ར། བྱས་ཙང་དེ་དེ་ཚོའི་ཐོག་ནས་ཡང་ཅིག་གི་དྲི་བ་དྲིས་ལན་བྱེད་ཡག་དང་བསམ་ཚུལ་བསྡུ་རུབ་བྱེད་ཡག་དེ་འདྲའི་ཐོག་ནས་ཡང་སོ་སོ་རང་ཉིད་ལ་ཡིན་པ་ཡིན་ནའི་ག་རེ་ཟེར་ན་བློ་སྐྱེད་མང་པོ་ཞེ་པོ་ཅིག་རག་གི་འདུག་ར། འོ་དེ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོའི་ནང་ལོགས་ནས་ད་ཅིག་གི་ད་ལྟ་སྤྱིར་བཏང་བོད་དང་ད་ཅིག་གི་གོར་ཁའི་བར་ལ་བྱུང་བཞག་ཡོད། ད་ཅིག་ཆབ་སྲིད་དང་དམག་དོན་གྱི་ཆབ་སྲིད་རེད། དམག་དོན་རེད། དཔལ་འབྱོར་རེད། འོ་ཚོང་འབྲེལ་རེད། འོ་དེ་འདྲའི་ཐོག་ལ་ཡ་ཅིག་གི་དཔྱད་རྩོམ་ཡིན་ནའི་འདྲ་འདུག་ཅིག་གི་རྩོམ་ཡིག་དེ་འདྲའི་ག་རེ་ཡོད་པ་ཡིན་ནའི་འདུག་སེ་ཡ་ནི་ང་ལ་ཡ་གནང་རོགས་གནང་ཟེར་འོ་དེ་ཞུ་གི་ཡོད། ལགས་སོ། འོ་ཡ་ཐུགས་རྗེ་གནང་།